ད་ཡ་དེ་རིང་ད་རྩ་བ་གཉིས་པ་སྒང་རྩ་འགྲོ་ཡིན་ད། དང་པོ་མིག་གི་ནང་ནས་ནི་སྤྱན་དེ་སྐར་མ་1་གི་ཚད་ལ་ཡོད་པ་བྱས། གཉིས་པ་གི་དེ་ནས་འདི་ཡོད་པ་བྱས། དེ་ནས་གསུམ་པ་ཡིན་ཚེ་གི་ག་ལ་གུ་རུ་གཉིས་པ་གི་ཁ་ཐུག་གི་སྐྲ་མཚམས་ནས་ཡར་སྤྱན་དེ་སྐར་མ་5་གི་ཚད་ལ་ཡོད་པ་བྱས། དེ་ནས་བཞི་པ་ཡིན་ཚེ་གི་དཀྱིལ་མདུན་རྩ་ནས་ཕྱི་ཟུར་དུ་ཚོན་གཅིག་དང་ཕྱེད་ཀ་གི་སྐྲ་མཚམས་ནང་ལ་ཚོན་ཕྱེད་ཀ་གི་ས་ལ་ཡོད་པ་བྱས། ངོ་དེ་ནས་ཡར་སྤྱན་དུ་ཚོན་ཕྱེད་ཀ་ཡོད་རེད། ཚོན་ཕྱེད་ཀ་གི་རེད་ཤག་ལྔ་པ་བྱས། འདི་བདུན་པ་ཡིན་ཚེ་གི་ག་ལ་ང་ཚོ་རྒྱབ་སྐྱི་རྩ་ནས་མདུན་དུ་ཚོན་གཅིག་བཅར་བའི་གི་གཡས་གཡོན་དུ་ཚོན་གཅིག་ཕྱེད་ཀ་གི་ས་ལ་ཡོད་རེད། དེ་ནས་དྲུག་པ་ཡིན་ཚེ་གི་ད་ག་ལ་གུ་རུ་ལྔ་པ་དང་བདུན་པ་གཉིས་ཀྱི་དཀྱིལ་ལ་ཡོད་རེད། དེ་ནས་བརྒྱད་པ་ཡིན་ཚེ་གི་བདུན་པ་ནས་རྒྱབ་ལོགས་དེ་ཡིན་ཚེ་གི་ཚོན་གཅིག་དང་ཕྱེད་ཀ་གི་ས་ལ་ཡོད་རེད། དེའི་གསང་ལྔ་པོ་དེ་ཡིན་ཚེ་གི་རྒྱབ་སྐྱི་རྩ་ནས་གཡས་གཡོན་དུ་ཚོན་གཅིག་དང་ཕྱེད་ཀ་གི་རྩ་ལམ་ལ་ཡོད་པ་བྱས། དེ་ནས་དགུ་པ་ཡིན་ཚེ་གི་འདི་རེད་ཟེར་ང་ཚོས་རྒྱབ་སྐྱི་གསང་17་ནས་གཡས་གཡོན་དུ་ཚོན་གཅིག་དང་སྐར་མ་3། དངོས་གནས་ལ་ནི་རྒྱབ་གསང་15་རེད། 13 15་འདི་གཡས་གཡོན་དུ་ཚོན་གཅིག་དང་སྐར་མ་3་གི་ས་ལ་ཡོད་པ་བྱས། དེ་ནི་དཔུང་པ་ལག་པ་གི་དེ་ནི་དཔུང་པ་འཇུས་ཚར་བའི་གཞུག་གུ་དེ་འདི་སོག་པ་གཉིས་ཀའི་སོག་ལྡེབ་གཉིས་ཀྱི་བར་རུ་རེད་ཟེར་གི་ཚོན་6་ཡོད་རེད། རྩ་ལམ་དང་པོ་ཡིན་ཚེ་གི་སྒལ་ཚིགས་ནས་གཡས་གཡོན་དུ་ཚོན་གཅིག་དང་ཕྱེད་ཀ། རྩ་ལམ་གཉིས་པ་ཡིན་ཚེ་གི་སྒལ་ཚིགས་ནས་གཡས་གཡོན་དུ་ཚོན་3་གི་ས་ལ་ཡོད་རེད། བྲང་ཚིགས་དང་པོ་གི་གཡས་གཡོན་དེ་ཡིན་ཚེ་གི་འདི་རེད་ཟེར་ག་ལ་གུ་རུ་གོ། 11་རེད། 12་དང་ཧྥུ་ཧྥིན་41། གསུམ་པ་གི་འོག་དེ་ཡིན་ཚེ་གི་གློ་བའི་རྒྱབ་གསང་13་བྱས། ད་ཕྱི་མ་དེ་ང་ཡིན་རྗེས་ཙམ་གོང་འདི་ལྔ་པ་གི་འོག་དེ་འདི་བྱས། དྲུག་པ་གི་འོག་དེ། བདུན་པ་གི་འོག་ནས་གཡོན་དེ་ཡིན་ཚེ་གི་འདི་རེད། སྒང་གསང་17། དེ་ཡིན་འདི་ཡིན་ཚེ་ག་ལ་གུ་རུ་གོ་17་དེ་ཡིན་ཚེ་གི་འདི་སོག་པ་གི་འདམ་གི་ཁ་ཐུག་ལ་ཡོད་རེད། ད་ཚིགས་པ་དགུ་པ་གི་འོག་ལ་ཡིན་ཚེ་གི་འདི་18་རེད། 19་དང་ད་ཡང་གང་ཧོང་དེ་འདི་20་ཐམ་པ་བྱས། བྲང་ཚིགས་12་ཀྱི་རྒྱབ་ལོགས་ཁ་ཐུག་འོག་ནས་ཡིན་ཚེ་གི་གཡོན་དུ་ཚོན་21་བྱས། ང་ཚོ་རེའུ་མིག་ཡོད། རེའུ་མིག་སྒང་བཏང་ན་དེ་ཨང་གྲངས་ཆ་ག་གསལ་པོ་ཧ་གོ་ར། རེའུ་མིག་ནང་ལ་ལྟ། སྐེ་ཚིགས་བཞི་པ་གི་གཡོན་དེ་ཡིན་ཚེ་གི་འདི་25་དེ་བ་བྱས། ད་འདི་ང་ཚོས་31་དང་34་བར་རུ་རེད། ད་དེ་འདི་བགོ་བཤའ་བརྒྱབ་ན། འདི་ལ་ཡང་བགོ་བཤའ་རྒྱག་སྟངས་གསུངས་འདུག་ཨ་མ་དོ་གཞན་ནམ་རྒྱུན་འདི་ང་ཚོ་འདི་རེད། 31 32 33་གང་ག་འདི་ང་ཚོ་ཚང་ཚིགས་ཀྱི་ཨི་ཁུང་བཞི་གི་ནང་ལ་རེ་རེ་བྱས་ནས་ཡོད་རེད། དེ་ནས་ང་ཚོས་ཨི་ཁུང་དང་པོ་དེ་ཡིན་ཙི་གི་ཕྱི་གསལ་དེ་ཡིན་ཙི་གི་27། 31 དང་27་མཉམ་དུ་ཡོད་པ་བྱས། གཉིས་པ་གི་སྐབས་དེ་ཡིན་ཙི་གི་32 དང་28། 53་ཡོད་པ་བྱས། དེ་ནས་གསུམ་པ་གི་སྐབས་དེ་ལ་33 དང་29། བཞི་པ་གི་སྐབས་དེ་ལ་ཡིན་ཙི་གི་འདི་བྱས་34 དང་30་ཐམ་པ། 54། 54་ནི་ཡང་འདི་ཏོག་ཙམ་མ་འདྲ་འདུག་འདི་ཡིན་ཙི་གི་ང་འདི་35་དེ་ཡིན་ཙི་ང་ཚོའི་མཚམས་འདི་གཞུག་ཆུང་གི་ཕྱི་ཟུར་དེ་ཡིན་ཙི་གི་ཚོན་ཕྱེད་ཀ་གི་ས་ལ་ཡོད་རེད། ཚོན་ཕྱེད་ཀ་གི་ས་ལ། 34། 35། དེ་ནས་36་ཡིན་ཙི་གི། 36་ཡིན་ཙི་གི་ང་ཚོའི་ཕུང་པོའི་གཤམ་གི་ཡིན་ཙི་གི་གཉེར་མ་གི་དཀྱིལ་རང་ལ་ཡོད་རེད། དེ་ནས་མར་ཚོན་དྲུག་གི་ས་ལ་གི་37་དེ་ཡོད་རེད། དེ་ཡང་འདི་བརླ་གི་རྒྱབ་ལོགས་ཀྱི་དཀྱིལ་རང་ལ་ཡོད་རེད། ཡིའུ་ཉིང་གི་དཀྱིལ་ལ། ཤ་སྒྲོམ་གྱི་དཀྱིལ་ལ། འདི་39་དེ་ཡིན་ཙི་གི་འདི་ང་ཚོའི་སྒྱུ་ཁུང་གི་རྒྱུས་པ་གི་ཕྱི་ཟུར་དུ་ཡོད་རེད། དེ་ནས་38་དེ་ཡིན་ཙི་གི་39་ནས་ཡར་གྱེན་དུ་ཚོན་གཅིག་གི་ས་ལ་ཡོད་རེད། དེ་40་ཐམ་པ་ཡིན་ཙི་གི་འདི་སྒྱུ་ཁུང་གི་དཀྱིལ་ལ་ཡོད་རེད། ཡང་རྒྱུས་པ་གཉིས་ཀའི་དཀྱིལ་ལ་ཡོད་རེད། སྔོན་མ་ཡིན་ཙི་གི་དང་པོ་ཡིན་ཙི་གི་གཉེར་མ་གི་གཉིས་ཀྱི་དཀྱིལ་ལ་ཡོད་རེད། ད་ལྟ་ཁོ་འདི་ག་ནས་རྒྱུས་པ་གཉིས་ལ་སོང་བ། དངོས་གནས་ལབ་ན་ཤ་སྒྲོམ་དེ་རྡོག་རྡོག་དེ་འཇུས་ནས་ར་དཀྱིལ་ལ་ཡག་པོ་འདུག་ཤ་སྒྲོམ་དེ་དཀྱིལ་རང་ལ་ཤ་རྡོག་རྡོག་ཡར་ལངས་ཡོང་དུས་ཤ་རྡོག་རྡོག་ཚུར་ཡོང་གི་འདུག་དེའི་དཀྱིལ་ལ་བཅག་ན་ཏག་ཏག་འགྲིག་འདུག་དེ་ནས་40་ནས་ཡིན་ཙི་གི་མུ་གཅིག་57་ཙི་གི་མུ་གི་འདི་ཡོད་རེད། སྒྱུ་ཁུང་གི་དཀྱིལ་ལ་ཡོད་རེད། ང་ཚོ་འདི་ཉ་ཡི་ཤ་སྒྲོམ་གཉིས་འདི་བྱས་ནས་དབྱེ་བ་བྱས་ནས་འགྲོ་གི་ཡོད། དེ་ད་ག་རང་མགོ་ལ་ཡོད་རེད། དེ་ཡིན་ཙི་གི་འདི་རེད། 40། 56་ཡིན་ཙི་གི་ཁོ་གཉིས་ཀྱི་དཀྱིལ་རང་ལ་ཡོད་རེད། འདི་ནི་57་ཙི་གི་57་ནས་གཡས་གཡོན་ཕར་ཕྱི་ཟུར་དེ་ཡིན་ཙི་གི་ཚོན་གཅིག་གི་ས་ཡིན་པ་བྱས་ཤ་སྒྲོམ་གི་གཤམ་དེ་ལ་ཡོད་རེད། དེ་ནས་འདི་59་དེ་ཡིན་ཙི་གི་60་ནས་ཡར་གྱེན་དུ་ཚོན་གསུམ་གི་ས་ལ་ཡོད་རེད། དེ་ནས་60་ཐམ་པ་ཡིན་ཙི་གི་ང་ཚོའི་ཕྱི་ལོགས་གི་རྩེ་དང་རྟིང་པའི་རྒྱུས་པ་ཁོ་གཉིས་ཀྱི་དཀྱིལ་རང་ལ་ཡོད་རེད། 61་ཡིན་ཙི་གི་ང་ཚོའི་60་ཐམ་པ་གི་ཁ་ཐུག་གི་མུ་གེ་པགས་པ་དཀར་ནག་གི་མཚམས་དེ་ལ་ཡོད་རེད། དེ་ནས་62་ཡིན་ཙི་གི་ང་ཚོའི་ཕྱི་ལོགས་གི་གཤམ་དེ་ཡོད་རེད། དེ་བཞིན་དུ་འདི་ང་ཚོའི་ཕྲན་ཚེགས་ཀྱི་རུས་པ་ཡིན་གྱི་རེད། ཕྲན་ཚེགས་ཀྱི་རུས་པ་རྡོག་རྡོག་ཡོད་དུས་དེའི་རྒྱབ་ལོགས་ལ་ཡིན་ཙི་གི་63་དེ་ཡོད་རེད། 63། 64་ཡིན་ཙི་གི་དེའི་ད་ལྟའི་ཕྲན་ཚེགས་ཀྱི་རུས་པ་གི་མདུན་ཟུར་གྱི་གོང་གོང་དེའི་ནང་ཡོད་རེད། གོང་གོང་དེ་དེ་རེད་ན་པགས་པ་དཀར་ནག་གི་མཚམས་དེ་ལ། 55་དང་56་གཉིས་ཀ་འདི་ང་ཚོའི་ཚིགས་པ་དང་པོ་གི་འདི་55་དེ་རྒྱབ་ལོགས་ལ་ཡོད་རེད། དྲུག་པ་དེ་ཡིན་ཙི་གི་མདུན་ཟུར་ལ་ཡོད་རེད། དེ་ཡང་པགས་པ་དཀར་ནག་གི་མཚམས་ལ་ཡིན་པ་བྱས། དེ་ནས་67་ཙི་ང་ཚོའི་མཐེའུ་ཆུང་གི་སེན་རྩེའི་ཕྱི་ཟུར་དུ་ཡོད་རེད། རྒྱུན་གཅོད་ཀྱི་གསང་། བརྒྱད་པ། 10་པ། 11། 12། 13། 14། 15། 17། 18། 19། 20ཐམ་པ། 31། 32། 34། 33། 34། 35། 37། 38། 32། 40ཐམ་པ། 42། 52། 54། 57། 60ཐམ་པ། 62། 67། ཨོ་དེ་རིགས་དེ་ཚོ་ང་ཚོ་འདི་རེད་ཟེར། རྒྱུ་སྦྱོར་གི་གསུམ་རེད་ཟེར། 17བར་དུ་ད་རང་ཨང་གྲངས་གཅིག་པ་རེད་དོ། དེ་ནས་18བརྩི་གི། 18བརྩི་གི་དགུ་བ་འོག་ལ། 19བརྩི་གི་20པ་འོག་ལ་བརྩིས་ནས་ཡང་ཚིག་པ་གཅིག་གཅིག་མ་རེ་བཞག་ནས་ར་གི་ད་མུ་གེ་གཤམ་དེ་ཚོ་ད་རང་ཆགས་འདུག་དོ། དེ་བཞིན་དུ་ཁོ་གཉིས་ཀ་འདི་ཧ་གོ་ན་དེ་ནི་རྗེས་ལ་ངའི་བདེ་བོ་ཡོད་ས་རེད། ངོ་མ་ཡིན་ཚེ་ང་ཚོ་ལ་འདི་དཔེ་ང་ཚོ་འདི་ནི་ཁ་ཐུག་ལ་མང་པོ་བལྟ་ནས་ར་གི་ཁྱོད་ནི་དཔེ་ངག་ལ་འཇུ་ཡ་དེ་དཔེ་དཀའ་ལས་ཡོད། སེམས་ལ་འཛིན་ཡ་དེ། དེ་ཡིན་དུས་འདི་ཏན་ཏན་འདི། ཚིག་པ་བརྒྱད་པ་འོག་ལ་མེད་པ་བྱས། དགུ་བ་དེ་ཡིན་ཚིག་གི་མ་ར་ཚིག་པ་གཅིག་འོག་ལ་བྱས། དེ་བཞིན་དུ་18དེ་ཡིན་ཚིག་གི་འདི་དགུ་བ་འོག་ལ་བྱས། 19དེ་ཡིན་ཚིག་10པ་འོག་ལ་བྱས། དེ་བྱས་ནས་མ་ར་ཚིག་པ་གཅིག་མ་ར་སྣུར་བཞག་ན་དེ་ནི་ཁོ་གཉིས་འདྲ་བོ་འདྲ་བོ་ཆགས་འགྲོ་གི་འདུག་མ་ཤེས་པ་བྱས། དེ་ནི་ད་རང་བྱས་ནས་དམིགས་པ་བྱས་ནས་དེ་གལ་ཏེ་རྒྱབ་རྩ་གི་གསང་དུ་དེ་དཀའ་ལས་ཡོད་ན་འདི་ལ་ལྟ། འདི་རེའུ་མིག་ལ་ལྟ། དེ་ནི་ཡག་པོ་ལྟ་ཤོག་ཧ་གོ་སོང་ལ། འདི་བཞིན་ནི་གི་ད་བཞིན་པ་གྲོས་བསྡུར་མ་བྱས་བྱས་ད་རང་རྩ་ལམ་དེ་ནི་རྒྱུ་དམིགས་པ་གི་དེ་ནི་སྒྲུབ། དེ་ནི་རྒྱབ་ལོགས་དེ་འདིའི་རེའུ་མིག་ལ་ལྟ། དེ་ནི་དེ་ཅིག་གང་ག་མཉམ་དུ་ཚུར་བཞག་ཐུབ་དེ་རྡོག་རྡོག་སོ་སོའི་ཡིད་ལ་བཞག་ཡ་ཟེར་བཟོ་ར། ད་ཁ་སང་གི་སྒང་རྩ་གི་གསང་མིག་ཆ་ག་དེ་བཞིན་དུ་ར་སོང་ཡ། ད་ང་ཚོ་འདི་བྱས་བྱས་ད་སྒང་རྩ་གི་རྒྱུན་གཅོད་ཀྱི་གསང་འགྲོ་ཡ་བྱས། དེའི་ནང་གི་ད་སྒང་རྩ་གི་རྩ་ལམ་འགྲོ་སྟངས་ད་ཁ་སང་ངོ་མ་ང་ཚོས་འདི་འགྲོ་ཚར་བ་བྱས། གསང་གལ་ཆེན་པོ་ལ་ནང་གི་ང་ཚོ་མགོ་གསང་ཆུང་གསང་འདི་བཤད་ཀྱི་ཡོད། འདི་སྒང་རྩ་ཡིན་ཚིག་གི་བདག་རྩ་ཡིན་པའི་ཆ་ནས་འདི་ལྕགས་ཆུ་ཤིང་མེ་ས་ཡིན་པ་བྱས། དེའི་ནང་གི་དང་པོ་མགོ་གསང་ཡིན་ཚིག་གི་སྒང་གསང་67ལྕགས་ཁམས་བྱས། ཆུང་གསང་ཡིན་ཚིག་གི་66ཆུ་ཁམས་བྱས། འདི་65ཡིན་ཚིག་གི་འདི་བྱས། འབྲིང་གསང་བྱས། ཤིང་ཁམས་བྱས། དེ་ནས་64དེ་ཕལ་ཆེར་འདི་ཡིན་བསམ་སོང་། 64དེ་སྔར་གསང་ཡིན་པ་བྱས། ད་འབྲིང་གསང་གི་གཞུག་གུ་ཡིན་གྱི་མིན་གྱི་སྔར་གསང་དུ་ཡོང་གི་རེད། དེ་བྱས། དེ་ནས་དེའི་གཞུག་གུ་ད་60ཐམ་པ་དེ་ཚེ་ང་ཚོ་འདི་བྱས། ཆེ་གསང་བྱས། 40ཐམ་པ་དེ་ཚེ་གི་འདི་ང་ཚོ་ཚོགས་གསང་ཆགས་ཀྱི་ཡོད་འདུག་ཨ། དེའི་རིགས་དེ་ཡང་ཏོག་ཙམ་དོ་སྣང་བྱེད་དགོས་ཡ་གི་ཡིན་པ་ནས་བྱས། ད་དེའི་ནང་ནས་དེ་ནི་ང་ཚོ་ད་རྒྱུན་གཅོད་ཀྱི་གསང་འགོ་བཙུགས་པ་ཡིན་ན་དེའི་ནང་གི་དང་པོ་ཡིན་འདི་གི་སྒང་གསང་དང་པོ། སྒང་གསང་དང་པོ་གི་གསང་མིག་ཡིན་ཚིག་གི་མིག་གི་ནང་སྣེ་ནས་སྣ་གདོང་ཕྱོགས་སུ་ཚོན་ཀླད་ཀོར་1གི་སར་ཡོད། ད་ཡང་སྣ་གདོང་ཕྱོགས་སུ་ལབ་འདུག་ཨ། ཁ་སང་ཁོ་རང་ག་རེ་ལབ་འདུག་ན་མིག་གི་ནང་སྣེ་ད་ག་རང་ཡིན་པ་ལ་ཡར་གྱེན་དུ་ཚོན་ཀླད་ཀོར་1གི་སར་ཡོད་རེད། ཀླད་ཀོར་1གི་སར་ཡོད་པ་བྱས། དེ་ཡར་གྱེན་དུ་ཡིན་པ་བྱས། ད་འདི་ལ་ཡིན་ཚིག་གི་ང་ཚོས་དེ་ལག་ཐབས་དེ་རིགས་དཔེ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། ཕན་ནུས་ཡིན་ཚིག་གི་མིག་དམར་སྐྲངས་ཆགས་ནས་ན་ཞིང་། རླུང་འཁྲུགས་མིག་ཆུ་འཛག་པ། མིག་ལ་ཟམ་འཁྲིགས་སྣང་བ། གློ་བོ་རྐྱེན་གྱིས་མིག་ལ་གཉན་ཁ་རྒྱས་པ། མཐོང་བྱེད་རྒྱལ་མོ་ནས་ཁྲག་ཐོན་པ། སོ་ལོང་། མཐོང་བྱེད་དབང་རྩ་གཉན་ཚད། མཐོང་བྱེད་དབང་རྩ་ཉམས་པ། རྒྱང་གྲིབ། ཁ་དོག་ངོས་མི་ཟིན་པ། ད་ང་ཚོ་འདི་ཅིག་རེད་གི་ཁ་དོག་ཡོད་མ་ཤེས་ཡ་དེ་འདྲ་ཅིག་ཡོང་གི་འདུག་ཨ། དེའི་རིགས་དེ་བྱས། དེ་ནས་མིག་ལ་འོད་དྲན་འཆར་བ། སྐྱ་གྲིབ་སེལ་བ་སོགས་མིག་ནད་ཐམས་ཅད་ལ་ཕན། ད་མིག་གི་ན་ཚ་ཡོངས་རྫོགས་ལ་ཕན་གི་རེད། དེ་བཞིན་དུ་ང་ཚོ་སྐག་གཙོ་བོ་ད་ད་རང་གི་མིག་གི་ན་ཚ་གཙོ་བོ་གི་ལ་བེད་སྤྱོད་བཏང་ཡག་གི་བསང་གཙོ་བོ་ཟིན་པ་བྱས། ཡིན་ན་ཡང་ད་ཅི་ད་ལྷག་ཐབས་ལ་ཁ་ཐུག་ལ་འཛི་ག་གཟབ་གཟབ་བྱེད་དགོས་ཡོད་པ་བྱས། དེ་ནི་གལ་ཏེ་དེ་ད་ང་ཚོ་འཛི་ག་སྤྱིར་བཏང་འཛི་ག་ཤུགས་ཆེན་པོ་རང་བཙག་གི་ཡོད་མ་རེད། དེ་བཞིན་དུ་གལ་ཏེ་བཙག་ག་ཡིན་ན་ཁབ་རྩེ་ཚོ་ལི་སྐོར་ཚེག་1་ནས་2་བར་བཙག་ཆོག་ད་དཔེ་ཐུང་ཐུང་དུ་མ་གཏོགས་ཕར་ཤུགས་ཆེན་པོ་བཙག་ཡ་ཡོད་མ་རེད། མེ་བཙའི་རིགས་སྤང་དགོས་ཟེར་ད་དེ་ཡིན་པ་ཅིག་མིག་གི་མཐའ་འཁོར་ཡིན་དུས་མེ་བཙའ་དང་ཅིག་སྐྲ་རྐང་གི་གསོ་ཡ་ལ་སོགས་པ་གི་དེ་རིགས་ཅིག་ག་ཡོང་གི་མ་རེད། དེ་ཅི་བྱེད་དུས་སྤྱིར་བཏང་ཅིག་གི་འདི་རེད། སྨན་པ་མཁས་པའི་ཉམས་མྱོང་སྐྱེ་ཚུལ་འདི་ལ་ཤུགས་ཆེན་པོ་བཙག་གི་འདུག་ཨ། ཤུགས་ཆེན་པོ་བཙག་དེ་ཡང་ད་གལ་ཆེ་ཤོས་དེ་མིག་གི་མཐའ་འཁོར་ལ་བཙག་དུས་ཡིན་གཅིག་མིན་གཅིག་ཁབ་ཀྱི་ཁབ་ཆས་སྒོ་ནས་བཏང་ན་ཡིན་གཅིག་མིན་གཅིག་ཁབ་ཕྲ་ཤོས་དེ་དགོས་རེད། ཁབ་ཕྲ་ཤོས་དེ་བྱས། དེ་ནས་ཕར་བཙག་དུས་ཡིན་ཙི་གི་འདི་ནི་གསོར་སྐོར་ཤུགས་ཆེན་པོ་བྱེད་ཡ་ཡོད་མ་རེད། ཡང་མིན་ན་ག་ལེ་ག་ལེ་བྱས་ན་ཕར་ནང་བལྟས་ན་འགྲིག་ཡང་མིན་ན་བལྟས་བལྟས་སུ་གསོར་སྐོར་ཤུགས་ཆེན་པོ་མ་བྱེད་ཡ་བྱས་ན་ཤུགས་ཆེན་པོ་བྱས་ན་འདི་བྱེད་དགོས་རེད། ཁབ་ལ་མཚམས་མཚམས་ལ་རྒྱུས་པ་དེ་རུ་དཀྲིས་ཡོང་གི་རེད། དཀྲིས་ཡོང་དུས་དཔེ་དེའི་བར་གྱི་རྩ་ཕྲ་གི་དེ་རུ་སྐྱོན་བྱེད་ཡ་ཉེན་ཁ་ཡོད་རེད། དེ་བྱེད་དུས་གལ་ཏེ་སྐོར་ན་ཡང་དཔེ་ཉུང་ཉུང་ཟིག་སྐོར་ཉུང་ཉུང་ཟིག་སྐོར་སྐོར་སྐོར་ཕར་ནང་བལྟས། དེ་ནས་གལ་ཆེ་ཤོས་དེ་འདི་ལབ་གི་འདུག་ཁོང་ཚོ་དེར་ནི་བཙག་ཡོང་དུས་དེ་ཕ་གི་ནད་པ་སྐད་ཆ་དྲི་གི་དྲི་གི་བྱས་ན་ཚ་བཏང་ན་ལམ་སང་ཚུར་འཐེན་ཟེར། རྒྱུ་མཚན་ག་རེ་དེ་ནི་མཚམས་མཚམས་མ་དེར་ནི་ཁྲག་རྩ་དེ་རེ་ཁྱེར་ན་ལམ་སང་ན་ཚ་ཤུགས་ཆེན་པོ་བཏང་གི་རེད་ཟེར། དེ་མ་ཚད་ཀྱི་སོ་སོའི་ཕར་དེ་ནི་ཁབ་བཙག་ཡོང་དུས་ཁབ་ཀྱི་རྩེ་དེ་ཕ་གི་དེ་ཏོག་ཙམ་མཁྲེགས་པོ་ཟིག་ག་ཐུག་གི་འདུག་བ། རྒྱུས་པ་ཟིག་ག་ཐུག་གི་འདུག་བ་བསམ་བསམ་དྲན་ན་ལམ་སང་ཚུར་འཐེན་མ་གཏོགས་ཕར་ཁ་ཐུག་ལ་བཙག་ཡ་ཡོད་མ་རེད། བཙག་ཡིན་ན་ཁོ་ཁྲག་རྩ་ལ་ཕུག་ནི་ར་གི་དེ་ནི་རྗེས་ནས་ཁྲག་ཐོན་ནི་ར་མིག་ལམ་སང་གལ་ཏེ་ཁྲག་ཐོན་པ་ཡིན་ན་ཁྲག་རྩ་ལ་ཁེལ་ཡིན་ན་མིག་ཁོ་རང་ལམ་སང་སྐྲངས་ཡོང་གི་རེད། རྒྱུ་མཚན་ག་རེ་དེའི་བར་དུ་གི་དེ་ང་ཚོ་ཕུང་གྲུབ་དེར་དཔེ་སོབ་སོབ་རག་སོབ་སོབ་ཡོང་དུས་དེའི་ནང་ཏོག་ཙམ་ཆུ་ཟིག་སླེབས་ན་དེ་ནི་རང་བཞིན་ལམ་སང་སྐྲངས་ཡོང་གི་རེད་ལབ་ནས་ཁོ་ཚོས་དེ་འདྲ་ཞིག་རྒྱབ་གི་འདུག་ཨ། དེ་བྱེད་དུས་དེ་ལ་དེ་གཟབ་གཟབ་དགོས་ཡོད་པ་བྱས། དེ་ནས་ལག་ཐབས་དེ་དེ་རིང་ཤུགས་ཆེན་པོ་རང་མི་དགོས་པ་བྱས། དེ་བྱས། དེ་ནས་ཡང་ད་ལག་ལེན་ད་རྒྱུན་དུ་ལག་ལེན་བཏང་ཡོང་ན་ད་གའི་གནད་འགག་ཡོད་ས་མ་རེད། དེ་ནས་གལ་ཏེ་ཡང་དེ་རིང་ནས་ཉམས་མྱོང་དེ་རིང་ཡག་པོ་ཆགས་སོང་ན་དེ་ནས་ཕར་བཏང་བཙག་ནི་རེད། ཕར་གཏིང་རིང་པོ་བཙག་ནི་རེད། གསོར་སྐོར་བྱས་ནས་མིག་གང་ག་མིག་རིལ་གང་ག་ཅིག་སྦོས་བསྡད་ཉིན་ར་བོ་དེ་འདྲའི་ཟིག་ཚོར་བ་སླེབས་ན་ད་ཁབ་ཀྱི་ཚོར་བ་ཡག་ཤོས་དེ་རེད། དེ་བཞག་ན་དེ་ནས་གསོར་སྐོར་དེ་ཟིག་བྱས། དེ་ནས་འདི་དེའི་ཁ་ཐུག་ལ་གལ་ཆེ་ཤོས་ནད་པ་ལ་ཁྱོད་ནས་གཡས་གཡོན་དུ་མ་ལྟ་ལབ་དགོས་ཀྱི་རེད། གལ་ཏེ་ལྟ་བ་ཡིན་ན་གལ་ཏེ་མིག་ཚུར་ཕར་ཚུར་འགུལ་སྐྱོད་བཏང་ཡོང་དུས་རྒྱབ་ལོགས་ཀྱི་དེ་འདི་རྩ་དེ་གའི་ཕར་ཚུར་འགུལ་སྐྱོད་བཏང་ཡོང་དུས་དེའི་བར་ནས་ཡང་རྩ་ལ་ཁབ་ཀྱི་སྐྱོན་བྱེད་ཀྱི་རེད། དེ་ཡོད་དུས་དེའི་རིགས་དེ་དཔེ་གལ་ཆེན་པོ་རེད་ལབ་ཀྱི་འདུག་ཨ། ཡིན་ན་ང་ཚོས་དེ་ཟིག་གལ་ཏེ་བཙག་དགོས་ན་ཡང་ཁབ་ཀྱི་ཚོར་བ་ཡོད་ལ་མེད་ལ་ཟིག་བཙག་ནས་ར་གསོར་སྐོར་དེ་བྱས་ནས་གསོར་སྐོར་ཤུགས་ཆུང་ཆུང་རེད། ད་ཡང་ཤུགས་ཆེན་པོ་གསོར་སྐོར་ཤུགས་ཆེན་པོ་བྱེད་ཚིག་ག་རེ་བྱེད་ཀྱི་རེད་ལབ་ན་ཁབ་ཀྱི་རྩེ་ལ་རྒྱུས་པ་དེ་རུ་དཀྲིས་ཡོང་གི་རེད། དཀྲིས་ཡོང་དུས་དཔེ་ག་ལ་དགོས་དེ་ལ་ཚོར་བ་ཤུགས་ཆེན་པོ་ཡོད་རེད། དེ་བཞིན་དུ་ཕར་ཕྱོགས་འདིའི་མིག་གི་མཐའ་འཁོར་ལ་ད་ཅི་ཡོད་ནང་བཞིན་ཁྲག་རྩ་ཕྲ་གི་དང་རྩ་ཕྲ་གི་རིགས་མང་པོ་ཡོད་དུས་དེ་ལ་དཀྲིས་ཡོང་དུས་དེ་ལ་སྐྱོན་བྱས་ན་ཡང་གཞན་པ་ཚོ་གང་ག་ཁྲག་ཐོན་ཡ་དང་དེའི་རིགས་དེ་དཀའ་ངལ་ཡོང་གི་རེད། དེ་ཡིན་པ་བྱས། ད་གསང་དོན་དང་གསང་ལྡེམ་ཚིག་གི་རྒྱུ་མའི་རྩ་དང་། སྒང་རྩ། ཕོ་རྩ། སྲིབ་འདེགས་རྩ། འདེགས་འདེགས་རྩ་བཅས་ཀྱི་འདུས་གསང་ཡིན་ཟེར། ད་འདི་ལ་དེ་རིང་ནི་གི་རྩ་ལྔ་ཞིག་འདུས་བསྡད་འདུག་རྩ་ལྔ་གི་འདུས་མདོ་རུ་ཆགས་ཀྱི་འདུག་དེ་ནི་དབུགས་འབྱིན་བདེ་ལ་ཚད་པ་སྦྱོང་ཞིང་རྩ་ཕྲན་གསང་བ་མིག་ཀྱང་གསལ་བར་བྱེད། དེ་ཁོ་རང་གི་ནུས་པ་འདོན་སྟངས་འདྲ་བོ་ད་ག་རང་རེད་ཟེར། དབུགས་འབྱིན་བདེ་བ་ཆགས་འགྲོ་གི་རེད། ཚད་པ་ཚ་བ་གི་མར་བཅག་གི་རེད། དེ་ནས་རྩ་ཕྲན་གསང་གི་རེད། མ་ཚད་ཀྱི་མིག་དཔེ་ལ་ཕན་གི་རེད། དེ་དང་སྒང་གསང་18་དང་23། མཁྲིས་གསང་20། རྩ་ཤེས་གསང་གཉིས་པ། བསམ་གསང་20། རླུང་གསང་བཞི་པ་བཅས་བསྡེབས་པས་མཐོང་བྱེད་དབང་རྩ་ཉམས་པ་དང་། རྒྱལ་མོ་ནས་ཁྲག་ཐོན་པ། མིག་ལ་འོད་ཕྲན་འཆར་བ་སོགས་མིག་ནད་རིགས་ལ་སེལ། ཡང་ན་མཁྲིས་གསང་14་བཅས། མཁྲིས་གསང་20་ཐམ་པ། 37། རྩ་ཤེས་གསང་གཉིས་པ། སྒང་གསང་གཉིས་པ། བསམ་གསང་23་བཅས་བསྡེབས་པས་མིག་ཚ་ལ་སྐྲངས་ཤིང་གཟེར་བ། ད་དེ་བཞིན་མིག་དང་འབྲེལ་བ་གི་གསང་ཏག་ཏག་རེད་དོ། མཁྲིས་གསང་14་དེ་ད་ག་རང་ཡིན་པ་བཅས། མཁྲིས་གསང་20་ཁ་སང་ང་ཚོ་སྐད་ཆ་བཤད་ཡིན་པ། འདི་མིག་ལ་ཡོད་པའི་མགོ་གི་ན་ཚ་ཡོངས་རྫོགས་དང་མིག་ལ་ཕན་གི་རེད་ཞུས་ཡིན་པ། དེ་བཅས་དེ་ནས་ད་37་དེ་ད་ག་རང་འོད་གསལ་གསང་ཡིན་པ། གང་སྔར་གྱི་འོད་གསལ་གསང་ཡིན་དུས་མིག་ལ་དམིགས་བསལ་གྱི་ཕན་ཡོན་ཡོད་པའི་ཆ་ནས་ཁོ་རང་དེ་དག་ཡིན་པ་བཅས། དེ་ནས་གཉིས་པ་དང་། རྩ་ཤེས་གསང་གཉིས་པ་མིག་གི་ཟུར་ལ་ཡོད་པ་བཅས། སྒང་གསང་གཉིས་པ་ད་ག་རང་ཡིན་པ་བཅས། དེ་ནས་བསམ་གསང་23་གི་སྨིན་མ་གི་ཕྱི་ཟུར་དེ་ཡོད་ར། དེ་གང་ལྟར་མིག་གི་མཐའ་འཁོར་གྱི་གསང་ཏག་ཏག་རེད་དོ། དེ་བཅས། དེ་ནས་སྒང་གསང་གཉིས་པ་དེ་ཡིན་ཙི་གི། ད་སྒང་གསང་གཉིས་པ་ཡིན་ཙི་གི་སྨིན་མའི་ནང་སྣེའི་གོང་མའི་ནང་དུ་ཡོད། ད་སྨིན་མ་གི་འདིའི་ནང་སྣེ་གི་འདི་གོང་གོང་དེའི་ནང་ལ་ཡོད་རེད། ད་ང་ཚོ་མང་ཆེ་དེ་འདི་ཡར་མར་ལ་བཙག་གི་ཡོད་རེད། བཙག་དུས་ད་ག་རང་གི་འདི་མར་ལ་བཙག་འགྲོ་གི་ཡོད་རེད། དེ་མིན་ལག་ཐབས་ཁུབ་དེ་ང་ཚོ་འགྲེལ་བཤད་ བཞག་ན། དེ་ནས་ཕན་གནོད་འཛིན་གྱི་མིག་ཚ་ལ་སྐྲངས་ཤིང་གཟེར་བ་བྱེད། ཟུར་ལོང་བྱེད། ལོང་འཕྲོ་ནས་མིག་ཆུ་འཛག་པ་བྱེད། ཐག་རིང་མི་མཐོང་བ། རྒྱལ་མོ་གཟེར་ཞིང་གཟེར་བ། མིག་འབྲས་འཕར་བ། རྒྱལ་མོ་ནས་ཁྲག་ཐོན་པ། མཐོང་ཆུང་དབང་རྩ་ཉམས་པ་སོགས་མིག་ནད་ཐམས་ཅད་ལ་ཕན། ཁྱད་པར་དུ་སྐེད་པ་ན་བར་གསང་འདིར་གཙགས་ནས་གསོར་སྐོར་བྱེད་སྐབས་ནད་པར་སྐེད་པ་འགུལ་སྐྱོད་བྱེད་བཅུག་ན་ཕན་ནུས་ཆེ་བ་ཡིན། ད་འདི་ཡིན་ཏེ་སྐེད་པ་དེ་ད་ག་རང་རེད། ང་ཚོ་འདི་གཅིག་ར་འདི་སྒང་རྩ་འགྲོ་གི་ཡོད་ར། སྐེད་པ་གི་དཀྱིལ་ལ་ན་གི་ཡོད་ན་ད་ག་རང་གི་ཁ་སང་གི་རྒྱུ་གསང་གསུམ་པ་དང་དེ་ནས་འདི་ལ་ཡང་སྐེད་པ་ན་ཡ་གི་གསང་གཉིས་ཡོད་རེད། འོ་དེ་ལ་སོགས་པ་གི་གསོ་བ་དེ་བེད་སྤྱོད་གཏང་དགོས་ཀྱི་ཡོད་རེད། ཡིན་ན་ཡང་སྐེད་པ་གི་སྒལ་ཚིགས་ཀྱི་དཀྱིལ་མིན་པ་བྱས་ནས་སྐེད་པ་གི་གཡོན་ན་ན་གི་ཡོད་ན་སྒང་རྩ་གི་རྩ་ལམ་ན་ཚ་ཡིན་པའི་ཆ་ནས་ད་འདི་སྒང་གསང་གཉིས་པ་ལ་གཙགས་ནས་ར་གསོར་སྐོར་བྱས་ནས་གཙག་ཡ་དེ་གལ་ཆེན་པོ་རེད། ད་གཙག་ཐབས་དེ་ལག་ཐབས་དེ་ཡིན་ཙི་གི་ཁབ་རྩེ་ཚོ་ཀླད་ཀོར་ཚེག་1་ནས་ཀླད་ཀོར་ཚེག་2་བར་གཙགས་པ། པགས་འོག་བརྒྱུད་ཐུར་དུ་སྒང་གསང་དང་པོར་བར་གཙགས། ཡང་ན་བསམ་གསང་23་ཕྱོགས་སུ་གཙགས་ཆོག་མེ་བཙའི་རིགས་ངེས་པར་དུ་སྤང་དགོས་ཟེར། ད་འདི་ལ་ཡིན་ན་ད་ཅི་བྱས་ནམ་གཞན་མིག་གི་མཐའ་འཁོར་ཡིན་པའི་སྐད་ལ་མེ་བཙའ་རིགས་མི་དགོས་ཅེས། ཡིན་ན་ཡང་འདི་ང་ཚོ་ནམ་རྒྱུན་རྒྱུན་དུ་ཡ་མ་དང་སྣ་འགག་ཡ་ལ་གཙགས་དུས་ག་རེ་བྱེད་གི་ལབ་ན་ད་ག་རང་བྱས་ནས་འདི་ནས་མར་བསགས་ནི་རེད། འདི་ནས་མར་བསགས་ན་འདིའི་རུས་པ་གི་རྒྱུད་ལ་མར་བཏང་ཡོང་གི་རེད། འདིའི་རུས་པ་གི་རྒྱུད་ལ་མར་བཏང་ཡོང་དུས་དེ་ནས་འདི་བྱས་དེ་ནས་དཀྱིལ་དེ་གཅིག་བྱས་འདི་གཅིག་བྱས་བྱས་དུས་དཔེ་ག་ལ་གོ་རེ་གོ་ཡ་མ་ལ་དཔེ་ཡག་པོ་ཕན་གི་ཡོད་རེད། དེ་གཅིག་ཡང་དེ་ནས་དེ་ནང་བཞིན་གི་རྒྱ་ནག་ནས་ཡང་འདི་གཅིག་འདུག་ཁོ་ཚོས། འདིའི་རིགས་ག་ལ་གོ་རེ་སྒང་གསང་གཉིས་པ་དེ་ཧ་ལས་པ་ང་ཚོ་ཨི་ཀ་རྒྱབ་བསྡད་ཉིན། ཨི་ཀ་ཤུགས་ཆེན་པོ་རྒྱབ་བསྡད་ཉིན་དེའི་རིགས་ལ་ཧ་ལས་པ་ཡག་པོ་ཕན་གི་རེད། དེ་གཅིག་བྱས། དེ་ནས་གཉིས་པ་དེ་འཛི་གི་ཡང་འདི་ནི་ག་རེ་ང་ཚོ་འདི་མིག་རུས་མིག་སྒམ་གི་འདིའི་རུས་པ་དེ་ཤུགས་ཆེན་པོ་ན་བསྡད་ཉིན་དེ་འདྲ་ཡོད་ར། དེ་འདྲ་ལ་ཧ་ལས་པ་ཡག་པོ་ཕན་གི་འདུག་གལ་ཏེ་མིག་སྒམ་གི་དེའི་ན་ཚ་ལ་འདིའི་ན་ཚ་ཤུགས་ཆེན་པོ་བཏང་ཉིན་དེའི་རིགས་ལ་ཡག་པོ་ཕན་གི་འདུག་ཟེར། དེ་ལ་གཙག་དོན་གཅིག་འདི་ཅི་ད་ག་རང་བྱས་ན་ཕར་བསགས་ནི་རེད། འདི་མིག་སྤུ་ནང་ཕར་བཏང་བྱས་ན་འགྲིག་གི་ཡོད་ར། མིག་སྤུ་ནང་ཕར་བཏང་ན་ཕར་ཚུར་ལ་ཁབ་རྩེ་དེ་བསགས་ནས་བཏང་བྱས་ན་འགྲིག་གི་ཡོད་རེད། དེ་རིགས་ལ་ཧ་ལས་པ་ཡག་པོ་ཕན་གི་འདུག་དེ་ནས་གསང་མདུན་དང་གསང་ལྡེམ་གྱི་བདག་ཆུང་གི་རླུང་ཚད་སྦྱོང་ཞིང་། ང་ཚོའི་རྐང་ལག་གི་བདག་ཆུང་ལབ་གི་ཡོད་དེ་གང་རེད། རྐང་པའི་བདག་ཆུང་འདི་གི་བསམ་སའི་རྩ་དང་རྐང་བདག་ཆུང་མཁྲིས་པ་ཆགས་བསྡད་ཡོད་ར། དེ་བཞིན་བདག་ཆུང་གི་རླུང་ཚད་སྦྱོང་ཞིང་རྩ་ཕྲན་གསང་ལ་མིག་གསལ་བར་བྱེད། དེ་དང་མཁྲིས་གསང་24་གསང་གཉིས་པ་སྒང་གསང་གཅིག་དང་པོ་བསམ་གསང་23་རླུང་གསང་བཞི་པ་བཅས་བསྡུས་པའི་རྒྱལ་མོའི་རྟགས་འདྲ་བོ་འདྲ་བོ་འདུག་ཨ་ལོ། དང་རང་མིག་གི་ནད་ཡིན་པ་བཅས། དེ་ནས་ཡང་ན་སྒང་གསང་18་དང་23་མཁྲིས་གསང་20་37། བསམ་གསང་24་གསང་གཉིས་པ་བཅས་བསྡུས་པའི་མཐོང་བྱེད་དབང་རྩ་ཉམས་པ་དང་རྒྱལ་མོ་ནས་ཁྲག་ཐོན་པ་ལ་སོགས་པ་གི་ད་མིག་ནད་ཀྱི་གསང་གི། ད་མིག་གི་ན་ཚ་གི་གསང་གི་གསང་དེ་དཔེ་མང་པོ་འགྲོ་སོང་ཨ། འདི་མཁྲིས་རྩ་གི་ནང་འགྲོ་སོང་གོ། སྒང་རྩ་གི་ནང་འགྲོ་གི་འདུག་ཨ། དེ་ཅི་ནས་བསམ་སའི་རྩ་དང་དེ་ཅི་ཡོད་དུ་རྒྱུ་མཚན་ག་རེ་དེ་ང་ཚོ་དབང་པོ་ནང་གི་གལ་ཆེ་ཤོས་ཡིན་པ་དང་ཁོ་ལ་ཡང་ན་ཚ་མང་པོ་ཡོད་པ། དེ་ལ་སྨན་བཅོས་བྱེད་ལ་ཡང་གཟབ་གཟབ་བྱེད་དགོས་དགོས་པ་དོ་སྣང་བྱེད་དགོས་དགོས་པ་དེ་དེ་ཙམ་མཚོན་གི་ཡོད་ར། དེ་ནས་ད་དེའི་བར་དུ་གི་གསང་གང་ག་ལ་ཤུགས་ཆེན་པོ་རང་མེད་པ་བྱས་གལ་ཆེ་ཤོས་ད་ག་རང་རེད། རང་ནུས་གི་རང་ནུས་མགོ་ན་ཡ་ལ་སོགས་པ་གི་དེའི་ཁ་ཐུག་དེ་རེད། དེའི་གསང་དེ་རེད་མང་པོ་བཙལ་ན་འགྲིག་གི་ཡོད་ས་རེད། དེ་ནས་ང་ཚོ་འདི་སྒང་གསང་10་པ། དེ་ནས་ཡང་རྒྱ་ནག་གི་ད་ང་ཚོ་འདི་ལག་ལེན་ཅུང་ཅིག་བྱས་མ་མྱོང་། དེ་ནས་འདི་གཅིག་རེད། སྒང་གསང་དགུ་པ་དེ་འཛི་གི་ང་ཚོ་འདི་ཡོང་གི་འདུག་ཨ། རྐང་པ་གི་མཛུབ་གུ་བར་ལ་འདི་ཡོད་རློན་པ་ཆགས་ནས་ར་གཟབ་ཕྲུག་ཁུག་ནས་ཆུ་སེར་གི་རིལ་ཡོང་གི་འདུག་ཨ། དྲི་མ་ཤུགས་ཆེན་པོ་ཁ་དེ་ཡ་མཚམས་མཚམས་མ་རྨ་རང་ཆགས་འགྲོ་གི་འདུག་ཨ། དེའི་རིགས་ལ་སྒང་གསང་དགུ་པ་ལ་དཔེ་ཡག་པོ་ཡོད་རེད། སྒང་གསང་དགུ་པ་ལ། དེ་བཞིན་དུ་སྒང་གསང་དགུ་པ་དང་ང་ཚོ་འདི་ཡིན་པ་རྒྱབ་སྐྱུར་གསང་17་གི་གཡས་གཡོན་དུ་ཚོན་གཅིག་དང་ཚེག་གསུམ་གྱི་ས་ལ་ཡིན་པ། དེ་བཞིན་དུ་དེའི་རྐང་པ་གི་མཛུབ་གུ་བར་དུ་ལ་ཚ་བ་དང་དེ་རིགས་ཀྱི་རྐྱེན་གྱིས་ནི་དམར་རིལ་ཆགས་ནི་ར་འདི་ཅི་ཡིན་ནོ་དྲི་མ་ཤུགས་ཆེན་པོ་ཁ་དེ་ཡ་དང་འོ་དེའི་རིགས་ལ་ཡག་པོ་ཕན་གི་རེད། དེ་ལབ་གི་འདུག་དེ་ནས་ད་སྒང་གསང་10་པ། སྒང་གསང་10་པ་དེ་ང་ཚོ་ཧ་ལས་པ་རྒྱུན་སྤྱོད་ཀྱི་གསང་ཟིག་རེད། ཁ་སང་ང་ཚོ་ཐེངས་མ་མང་པོ་སྐད་ཆ་བྱུང་སོང་ང་། དེ་བཞིན་དུ་གསང་གནས་ཡིན་ཙི་གི་སྐེའི་ཤ་སྒྲོམ་འབུར་བོའི་ཕྱི་ཟུར་སྐེ་ཚིགས་གཉིས་པའི་སྟེང་གི་རྒྱབ་གསང་15འི་ཕྱི་འགྲམ་སྐྲ་མཚམས་སུ་ཡོད། ད་ང་ཚོ་མང་ཆེ་སྐྲ་མཚམས་ལབ་གི་རེད། དེ་བཞིན་དུ་རྒྱབ་གསང་15་དེ་ནི་ང་ཚོ་ད་ག་རང་ཡིན་པ། འདི་ར་སྐེ་གི་འདི་ནི་མར་མགོ་སྒུར་ཡོང་དུས་སྐེ་གི་སྐྲ་མཚམས་ད་ག་རང་ཉིད་སྒང་གསང་15་ཡོད་པ་བྱས། དེ་ནས་ཕར་གཡས་གཡོན་དུ་ཚོན་གཅིག་དང་སྐར་མ་གསུམ། གཅིག་ཚེག་གསུམ་གྱི་ས་ལ་ཡོད་ར། ཚོན་གཅིག་ཚེག་གསུམ་གྱི་ས་ལ་ཡོད་པ་བྱས། དེ་བཞིན་དུ་དེ་ཡང་སྒལ་ཚིགས་ཀྱི་ཕྱི་ཤ་གི་ཕྱི་ཟུར་ལ་ཡོད་ལབ་གི་འདུག་ཨ། དེ་བཞིན་དུ་ཡན་དེ་འདི་ཡོང་གི་འདུག་རིགས་ཁ་ཤས་ལ་ཡིན་ཙི་གི་འདིའི་སྐེ་གི་ཤ་སྒྲོམ་དུ་ཧ་ལས་པ་མཁྲེགས་པོ་འདུག་ཨ། དེའི་སྒང་ལ་མར་ཁབ་བཙགས་ན་ཡང་ཡག་པོ་འགྲོ་གི་མི་འདུག་དེ་བཞིན་དུ་ཡིན་གཅིག་མིན་གཅིག་ཤ་སྒྲོམ་གྱི་ཚད་ལ་ཕྱི་ཟུར། མཐའ་དེ་ལ་མར་བཙག་དགོས་ཀྱི་ཡོད་ས་རེད། དེ་ཟུར་ལ་ཡོད་པ་བྱས། དེ་ནས་ད་ཕན་གནོད་ཡིན་ཙི་གི་མགོ་ན་བ་དང་ཁྲག་རྒྱབ་གཟེར་བ། སྦྲིད་ནད། སྐེ་རིང་ལ་འཆུ་བ། ཡང་ན་མིག་དང་སྣ་མིད་པ་དང་གྲེ་བ་བཅས་ཀྱི་ནད་རིགས། དབུགས་འཚང་བ་བཅས་ལ་ཕན། ནམ་རྒྱུན་གསང་འདིར་འཕུར་མཉེད་བྱས་ནས་རིག་པ་གསལ་ལ་དྲན་ཤེས་ཀྱི་ནུས་པ་སྐྱེད་ཐུབ། འོ་དེ་བྱས་ན་ར་ད་འདི་ལ་གཙོ་བོ་ཆེ་ཤོས་ད་ག་རང་རེད། སྐེ་ན་ཡ་དང་དེའི་རིགས་ལ་ཡིན་པ་བྱས། ཁ་སང་ང་ཚོས་སྐད་ཆ་མང་པོ་བྱུང་ཡ་དེ་གཙོ་བོ་དེ་ག་རེ་ལབ་ན་ར། ད་འདི་སྒང་གསང་10པ། མཁྲིས་གསང་20། མཁྲིས་གསང་12། དེའི་ཁབ་གསུམ་དུ་བརྒྱབ་ནས་ར་ཀླད་པ་གི་ནང་གི་ཁྲག་འཁོར་རྒྱུག་དེ་ཡག་རུ་བཏང་ཡ། དེ་ཡང་ཁོ་ཚོས་ཙི་ཙི་དེ་རེ་བརྟག་དཔྱད་བྱས་འདུག་ཙི་ཙི་དེ་རེ་བརྟག་དཔྱད་བྱས། དེ་ནས་དང་པོ་འདི་བྱས་ན་ར་ཙི་ཙི་དེ་རེ་ཁབ་བཏང་ཅིག་སྨན་སྤྲད་ནས་ར་ཕ་གི་ཀླད་པ་ནང་གི་ཁྲག་འཁོར་རྒྱུག་དེ་མར་ར་བཀག་བཀག་ནས་ར་ཕ་གི་ཀླད་སྙིང་དེ་ཏོག་ཙམ་འདི་བྱས་བཅུག་ཉམས་རྒུད་ལ་བཏང་ནས་ར་གི་ན་ཚ་ཡོད་པ་བཟོ། དེ་ནས་དེའི་གཞུག་གུ་ད་འདི་གསང་འདི་གསུམ་བསྟན་ཙི་གི་ཁབ་བཙགས་ནས་ར་གསོ་སྐོར་བྱས་ཡོང་དུས་ཆུ་ཚོད་12ཀྱི་ནང་ལ་ག་གེ་འགྱུར་བ་འགྲོ་གི་མི་འདུག་དེ་ནས་དེའི་གཞུག་གི་ཆུ་ཚོད་24ནང་ལ་ཡང་སྔོན་མ་ནང་བཞིན་བྱས་ནས་སྔོན་མ་ཀླད་པ་དང་པོ་སྐྱོན་མ་ཕོག་པའི་གི་ཀླད་པ་ནང་བཞིན་ཚུར་ར་གསོ་ཐུབ་ཀྱི་འདུག་དེ་བཞིན་དུ་ཀླད་སྙིང་ལ་ཀླད་སྙིང་ནང་ལ་ཡིན་ཙི་གི་ཁྲག་གི་འཁོར་རྒྱུག་ཡག་རུ་བཏང་ཡ་དང་ཀླད་སྙིང་གི་དཀའ་ངལ་དེ་ཕར་ན་ཚ་དེ་ཕར་སེལ་ཡ་ལ་ཧ་ལས་པ་ཡག་པོ་ཡོང་གི་འདུག་སྤྱི་ཡོངས་ཀྱི་ཆ་ནས་ཚན་རིག་པས་བརྟག་དཔྱད་བྱས་ན་དེ་ཧ་ལས་པ་མ་སྲིད་པ་འདྲ་བོ་རེད། ཡིན་ན་ཡང་ཁོང་ཚོས་དེ་རིང་ནས་བརྟག་དཔྱད་བྱས་ཡོང་དུས་ཧ་ལས་པ་ཡག་པོ་ཕན་གི་འདུག་ལབ་ནས་རེད་གི། གྲུབ་ཆེན་རིགས་ལ་འདི་གཙོ་བོ་ད་ག་རང་བེད་སྤྱོད་བཏང་ན་རྒྱུ་མཚན་དེ་ལ་བརྟེན་ནས་གྲུབ་ཆེན་རིགས་ལ་དེ་གསང་དེ་ཤུགས་ཆེན་པོ་བེད་སྤྱོད་བཏང་གི་ཡོད་པ་བྱས། དེ་ནས་དེ་ནང་བཞིན་ང་ཚོས་འདི་ལ་རིག་པ་གསལ་བ་ལབ་འདུག་ནམ་རྒྱུན་ད་ག་རང་ལབ་གི་རེད། ང་ཚོས་འདི་སྒང་གསང་10པ་དེ་ལ་འདི་ལག་པ་ཕུར་ཕུར་བཏང་ན་འདི་བྱེད་ཡ་ཡིན་ན་ང་ཚོས་རིག་པ་གསལ་ཡ་དང་དེ་ནས་དམིགས་བསལ་སྤུ་གུ་ཚོ་ལ་ཡང་རིག་པ་ཡར་རྒྱས་འགྲོ་ཡ་དེ་ལ་དཔེ་ཡག་པོ་ཕན་གི་རེད། ཁ་སང་བལྟས་ཡ་ཟིན་དེ་ང་ཚོས་དེ་གཅིག་ལས་འདུག་ད་ཟབ་གསང་17ནམ་མཁྲིས་གསང་12། མཁྲིས་གསང་20། དེའི་གསུམ་དུ་བསྡེབས་ནས་ར་གི་སྐད་ཆ་བཤད་མ་ཐུབ་ཡ་དང་ཁ་ཟས་མིད་མ་ཐུབ་ཡ་ལ་སོགས་པ་དེ་འདྲ་ལབ་སོང་ཨ། དེའི་ལན་ཚིག་གི་ཁ་སང་ངོ་མ་ང་ཚོ་འདིར་བྱུང་བ་རེད། འདི་རྒྱ་གར་སྐྱེ་དམན་གཅིག་རེད། གཟུགས་པོ་དཔེ་ཡག་པོ་རེད། ཐང་པོ་རེད། སྐད་དཀའ་ངལ་ཡོད་མ་རེད། ཡིན་ན་ཡང་ཁྱོན་ནས་ཁ་ལག་མིད་པ་འགྲོ་གི་མི་འདུག་ཆུ་དེ་རིགས་དེ་བཏུང་བསྡད་ན་མ་གཏོགས་གཞན་པ་གས་འགྲོ་གི་མི་འདུག་ལབ་སོང་། དེ་ནས་ད་ག་རང་ང་ཚོ་ལས་སང་དེ་སང་གི་ད་ག་རང་གི་བྱས་ནས་འདི་བྱ་ག་དང་པོ་ཐང་མ་དང་པོ་དེ་ལ་ད་ག་རང་གིས་ཤུགས་ཆེན་པོ་བྱས་ནས་ར་གི་སྙིང་ཚིམ་སྲང་དྲུག་པ་བརྒྱབ་པ་རེད། ཡང་འདི་མདུན་གསང་རྒྱབ་སྐྱེར་སྲང་26ལ་བརྒྱབ་པ་རེད། ཐ་མ་གཅིག་ཐ་མ་གཉིས་པ་ཟིག་ག་འདི་བརྒྱབ་ཡིན་ཟེར། གཙོ་བོ་དེ་ད་ག་རང་བྱས་ནས་སྐད་གི་འདི་སྲང་གསུམ་ཆ་བརྒྱབ་ནས་ར་ཐ་མ་ཁ་ཤས་ཟིག་སྨན་བཅོས་བྱས་རེད། དེ་ཉི་མ་ཁ་ཤས་ཟིག་ནས་ད་ག་རང་རེད། ནམ་རྒྱུན་ནང་བཞིན་ཁ་ལག་ཟ་དེ་ཡག་པོ་ཐུབ་སོང་ཨ། དེ་ཡིན་ཕལ་ཆེར་ང་ཚོའི་ཁབ་རྒྱག་ཡ་ལ་ཉི་མ་ལྔ་དྲུག་ཟིག་བརྒྱབ་ཡོད་ཀྱི་རེད། ཨོ་དེ་འདྲ་བྱས་ནས་དཔེ་ཡག་པོ་ཕན་གི་འདུག་ཨ། དེ་ཡི་དེ་ཡིན་གཅིག་མིན་གཅིག་དོ་སྣང་བྱེད། དེ་ནས་ཡང་དེ་ནང་བཞིན་གི་ཡོང་གི་འདུག་ཨ། ཡང་མི་རིགས་གཅིག་ལ་ཡིན་ཙི་གི་དཔེ་ཁ་ལག་དེ་གཞན་པ་ཕར་བཞག་ཆུ་ཡང་མིད་མ་ཐུབ་པ་དེ་འདྲ་ཡོང་གི་འདུག་ཨ། དེ་འདྲའི་ལ་ཡིན་ཙི་གི་ཡང་འདི་བྱས་ནས་ར་གི་ཀ་ལ་སྒོར་སྒོར་མདུན་ཅོག་དེ་རིགས་ལ་ཁེན། འདི་བྱས་ནས་ལྕེ་མར་ར་ནར་ནས་དེ་དབུགས་བཏང་བཅུག་ན། ཨོ་དེ་འདྲ་བྱས་ན། ཡང་འདི་ཆགས་ཡོང་གི་འདུག་སྐད་ལ་གོ་ར། འདི་ད་གཅིན་རྒྱུ་རླུང་དང་དེའི་འཁྲུག་དེ་ཡོད་ཀྱི་ར། དེའི་རིགས་དེ་སངས་ནས་ར་ག་ཆུ་གཏོང་ཐུབ་པ་ཆགས་ཀྱི་འདུག་ཡང་ངོ་མ་ང་འདི་སྐད་ལ་གོ་ར་དེ་རིང་ནས་གི་རྒྱ་ནག་གི་སྨན་ཁང་ཟེར་ནས་སྨན་བཅོས་བྱེད་གི་བརྙན་འཕྲིན་ཚོ་འགྲོ་བསྡད་ཤག་ང་གཅིག་ལྟ་འདྲ་ད་ག་རང་བྱེད་གི་འདུག་དཔེ་ནད་པ་ལ་དང་པོ་གི་འདི་ཆུ་ལག་ཟིམ་བཞག་དུས་ཆུ་ནས་མིད་ཐུབ་གི་མི་འདུག་དེ་ནས་དེའི་འཁྲིས་ལ་བསྡད་ནས་ར་ནད་པ་གི་ལབ་ལབ་ནས་དེ་ནས་སྐད་ཆ་ཐ་མ་ཁ་ཤས་ཟིག་འདི་བྱས་ནས་ར་གི་སྐར་མ་ལྔ་དྲུག་ཟིག་གི་གཞུག་དེ་ནས་ཆུ་མོག་ད་རང་ཁ་ཐུག་གི་འཐུང་ཐུབ་གི་འདུག་དེ་བྱས་ནས་དེ་གནད་འགག་ཆེན་པོ་ཡིན་ས་རེད། ཡིན་ནའི་ང་ཚོ་ཡིན་ཡང་དེ་གཅིན་རྒྱུ་རླུང་དང་སྲོག་འཛིན་ད་ལྟའི་རླུང་ཟིག་གི་གཅིག་འཁྲུག་གི་ཡོད་རྒྱུ་ཡིན་གྱི་རེད། དེ་བཞིན་དུ་འདིར་ནི་མ་རེད། ཤུགས་རྒྱབ་ཡོང་དུས་རང་བཞིན་གྱི་རླུང་འགག་དེ་དེ་སངས་ཐུབ་གི་ཡོད་ར། དེ་ལ་ཡང་ཡག་པོ་ཡོང་གི་འདུག་ཡང་དེ་རིགས་དཔེ་ཉུང་ནད་པ་ཉུང་ཉུང་རེད། དེ་ཡིན་ན་ཡང་དེ་མཚམས་རེ་ཐུག་དུས་དེ་ནི་ང་ཚོས་ག་ལ་དགོས་རེད། ཅིག་བྱས་མ་བྱས་འདྲ་བོ་ཕན་མ་ཐོགས་འདྲ་བོ་དེ་འདྲ་ཡོང་གི་འདུག་ཡང་དེ་ནས་ལག་ཐབས་ཡིན་ཚེ་གི་ཁབ་རྩེ་ཚོ་ལི་ཀོ་ཚེག་3ནས་ཚེག་5 བར་བཙགས་པ་བྱས། མེ་བཙའ་5 ནས་10 བར་བསྲེགས་པ། འཕྲལ་ཁང་གི་དུས་ཡུན་སྐར་མ་10 ནས་20 བར་གསོ་བ་བྱས། དེ་ཡང་ད་ཅི་ཡོད་ནང་བཞིན་ད་ག་རང་བྱས་ནས་གསོ་བ་སྤྱིར་བཏང་ཡིན་ཚེ་གི་འདི་སྐེ་ཚིགས་རིགས་ལ་ཡག་པོ་ཕན་གི་ཡོད་རེད། དེ་བཞིན་དུ་ད་ག་རང་བྱས་ནས་ལ་གི་འདི་ད་ལྟ་སྒང་གསང་10 པ་ཡོད་པ་དང་དེ་ནས་མ་རེད། ཡང་དེའི་ཚེ་ལ་ནང་ལ་ཡིན་ཚེ་ང་ཚོ་འདི་ཡོད་ཁར་སང་རྩ་ཤེས་སྲང་21 ད་བརྒྱུད་ནས་ཡོང་གི་རེད། དེ་ཡང་གཅིག་ཚིགས་པ་རེ་རེ་གི་ཟུར་ལ་སྲང་རེ་སྲང་རེ་རེ་ཡོད་རེད། དེའི་རིགས་དེ་བེད་སྤྱོད་བཏང་ཡིན་ན་སྐེ་ཚིགས་ཀྱི་ན་ཚ་དང་དེ་རིགས་ལ་ཧ་ལས་པ་ཡག་པོ་ཕན་གི་ཡོད་རེད། དེ་བཞིན་དུ་དེའི་ལ་ཡིན་ཚེ་གི་ད་ག་རང་བྱས་ནས་ཕར་བསགས་གི་བྱེད། ད་དེ་ནས་ད་ཅི་ཞུ་ནང་བཞིན་མིད་པ་གི་ན་ཚ་ལ་བཙགས་པ་ན་ཡིན་གྱི་མིན་གྱི་ད་ག་རང་ཚད་དུ་ཀླད་པ་ལ་ད་ག་རང་རེད། ཀླད་པ་གི་ནང་གི་ཁྲག་འཁོར་རྒྱུག་བཏང་ཡ་དེ་རེད། ཆ་ཚང་དུ་རུ་བོ་དེའི་ཁབ་གང་ག་དེ་ཚོ་མར་མིད་པ་ཕྱོགས་ལ་བཙགས་ནས། མ་མགལ་ཕྱོགས་ལ་ཁབ་ཀྱི་རྩེ་དེ་བསྟན་ནས་ར་གི་མར་ཐུར་དུ་བཙག་གི་ཡོད་པ་བྱས། ཡ་ར་རྩ་བ་ཡ་མེད་པ་བྱས། དེ་ནས་གསང་དོན་དང་གསང་ལྡེམ་ཡིན་ཟིག་གི། ལོང་བ་རྒྱུ་ལ་རྩམ་ཕྲན་སང་ཞིང་། སྐྲངས་པ་འཇོམས་ལ་ན་ཟུག་གཅོག་པར་བྱེད། དེ་དང་རྒྱུ་སྲང་གསུམ་པ་མཁྲིས་སྲང་39་བསྡེབས་པའི་སྐེ་འཁྱུ་བ་ཟེར། ཡང་ན་མཁྲིས་སྲང་20་དང་རྒྱབ་སྲང་20་ཐམ་པ་རྩ་ཤེས་སྲང་གཉིས་པ་རླུང་སྲང་བཞི་པ་བཅས་བསྡེབས་པའི་མགོ་ན་བ་དང་སྐེ་རིང་ལ་གཟེར་བ་ཟེར། ད་འདི་དང་མཉམ་དུ་རྒྱུ་སྲང་གསུམ་པ་དེར་སྦྱར་ན་ཡག་པོ་ཡོང་གི་རེད། ཡང་དེ་བྱས་དེ་ནས་ད་སྒང་སྲང་11། ད་སྒང་སྲང་11་ནི་ད་ང་ཚོ་རྒྱབ་སྲང་སྟོན་ནོ་གི་རིགས་སྲང་ལས་བསྡད་ཀྱི་ཡོད་ར། དེ་ཡང་གནད་འགག་ཡིན་པ་བྱས། ད་གལ་ཆེན་པོ་ཡིན་པ་བྱས། ད་སྒང་སྲང་11་ཡིན་ཙི་གི་གསང་གནས་ཡིན་ཙི་གི་སྒལ་ཚིགས་དང་པོ་དང་གཉིས་པའི་བར་གྱི་གོང་མོ་ནས་གཡོན་དུ་ཚུན་གཅིག་དང་སྐར་ལྔའི་སར་ཡོད་པ་བྱས། དེ་ནས་འདིའི་ནང་གི་ཕན་ནུས་ཡིན་ཙི་གི་རླུང་ཚད་ངར་མི་ཐོན་པ་དང་མགོ་གཟེར་བ། སྐེ་རིང་ནས་བསྒྱུར་དགོས་མི་ནུས་པ། ཕྲག་རྒྱབ་ལ་ན་ཟུག་གཏོང་བ། དྲེག་པའི་བྱེད་ལས་ཉམས་པ། གློ་ལུ་བ། དབུགས་འཚང་བ། ངར་དུ་བྱུང་བ། ལུས་ཚ་བ། མིག་ལམ་དུ་འོད་འཆར་བ། རྒྱབ་ནས་རླུང་གྲིབ། སྐེད་པ་ན་བ། པུས་མོ་ན་ཞིང་རྐྱོང་གི་མི་ནུས་པ་སོགས་ལ་ཕན། དེ་གསང་དོན་དང་གསང་ལྡེམ་མི་འདུག་ཨ། འདི་ང་ཚོ་འདི་ཡིན་པ་ག་རེ་གི་རྟགས་སུ་རུས་པའི་མདུད་སྲང་ཡིན་པ། ད་འདི་མཉམ་དུ་འདི་ལ་སྐེད་པ་ན་བ་དང་པུས་མོ་ན་ཞིང་རྐྱོང་གི་མི་ནུས་པ་དེའི་རིགས་དུ་འདུག་ཨ། ཡང་འདི་ད་ག་རང་རེད། འདི་11་པ་འདི་ང་ཚོའི་རུས་པའི་མདུད་སྲང་ཡིན་པ་བྱས། རུས་པའི་མདུད་སྲང་ཡིན་དུས་རུས་པ་གི་ན་ཚ་ཡོངས་རྫོགས། ད་དེ་སྐེ་ཚིགས་ན་ཡ་དང་སྐེད་པ་ན་ཡ་དང་པུས་མོ་གི་ཚིགས་ན་ཡ་དེའི་རིགས་དེ་ཡང་རུས་པ་དང་འབྲེལ་བསྡད་ཀྱི་ཡོད་ར། ཕལ་ཆེར་དེའི་རྒྱུ་མཚན་གྱིས་འདི་ལ་དེ་སྐེད་པ་ན་ཡ་དང་པུས་མོ་ན་ཡ་གི་རིགས་བཞག་རྒྱུ་ཡིན་གྱི་རེད། དེ་ནས་དེ་ནང་བཞིན་གྱི་ཁོ་རང་ཚོས་དེང་སང་ཚན་རིག་པའི་བརྟག་དཔྱད་བྱེད་ཡོང་དུས་རང་བཞིན་གྱི་འདི་ལ་ཁ་ཤས་བརྩི་ག་ཡིན་ན་ང་ཚོའི་ད་རུས་པ་གི་བཅུད་ལབ་གི་ར་ཀལ་སིམ། ཀལ་སིམ་གི་དེ་ཡག་པོ་ཡར་འཕེལ་གི་འདུག་ཡག་པོ་སྐྱེ་ཐུབ་གི་འདུག་ལབ་ནས་ཁོ་རང་ཚོས་འདི་དེ་ནས་གི་ག་རེ་ཉམས་ཞིབ་བྱས་ཤག་ཟེར་ཡག་པོ་འཕེལ་གི་འདུག་ད་ལག་ཐབས་ཟེར་གི་ཁབ་རྩེ་གཙོ་བོ་ལི་ཀོར་ཚེག་གསུམ་ནས་ཚེག་ལྔ་བར་བཙགས་པ་བྱས། ལི་ཀོར་ཚེག་ལྔ་བར་བཙགས་པ་བྱས། ཁབ་རྩེ་སྒལ་ཚིགས་ཕྱོགས་སུ་བསགས་ནས། ལི་ཀོར་ཚེག་ལྔ་ནས་ཚུན་གཅིག་བར་བཙགས་ཆོག་མེ་བཙའ་གསུམ་ནས་བདུན་བར་བསགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་10་ནས་20་བར། 30་བར་གསོ་བ་བྱས། དེ་ལ་ཡང་དེ་འདྲ་བྱས་ན་གལ་ཆེ་ཤོས་དེ་རང་ནི་ཕར་ཁ་ཐུག་ལ་ཤུགས་ཆེན་པོ་ནང་བཙག་ཡ་མེད་པ་བྱས། འདི་བྱས་ན་དེ་བསགས་ནས་ར་སྒལ་ཚིགས་ཕྱོགས་ལ་བསགས་ནས་བཙག་ཡིན་ན་དཔེ་བརྟན་པོ་ཡོད་རེད། དེ་བྱེད་དུས་ཕར་གང་ལ་གང་འཚམ་འགྲོ་གི་རེད། དེ་ཡིན་ན་དེ་ནང་བཞིན་གྱི་ཚོར་བ་ཡི་དཔེ་ཡག་པོ་ཡོང་གི་རེད། ཁབ་ཀྱི་ཚོར་བ་དེ་བྱེད་དུས་ད་ག་རང་ཡག་པོ་ཕན་གི་ཡོད་པ་བྱས། ད་འདི་གཙོ་བོ་དེ་འདི་གི་ང་ཚོ་རུས་པ་གི་ན་ཚ། རུས་པ་གི་ན་ཚ་དཔེ་མཚོན་ན་གི་ཅིག་ང་ཚོ་མཚམས་མཚམས་ཡང་འདི་གྲང་རླུང་གི་དེ་འདྲའི་གི་རྐྱེན་གྱིས་ནི་ཅིག་དཔེ་ལག་པ་དེ་ན་ཡིན་པ་ལ་ཕུག་གི་རུས་པ་བཏང་ཟིག་ག་དཔེ་ན་ལྷང་གྱིས་ནི་རྒྱུན་དུ་ན་བསྡད་ནི་དེའི་རིགས་དེ་ཡོང་གི་འདུག་ཨ། གྲང་རླུང་གི་རྐྱེན་དེ་རུས་ཟུག་རྒྱབ་བསྡད་ནི་ཟིག་ཡོང་གི་འདུག་ཨ། འོ་དེའི་རིགས་ལ་ཏན་ཏན་ཕན་གི་རེད། དེའི་རིགས་དེ་གང་ལྟར་དེ་ནང་དེ་ནང་བཞིན་གི་རུས་པ་ཆག་རྒྱུ་དེ་རེད། ད་ང་ཚོའི་བཤད་ཁུ་བདུད་རྩི་སུམ་ཅུ་གི་མཚམས་འདྲ་བོ་རེད། རུས་པ་ཆག་རྒྱུ་དེ་རེད། ཡང་ཏན་ཏན་ཡག་པོ་ཕན་གི་རེད། འོ་དེ་གཅིག་དེ་ནས་ད་སྒང་སྲང་12་པ་ཡིན་ཙི་གི་ཡང་གསང་གནས་ཡིན་ཙི་གི་སྒལ་ཚིགས་གཉིས་པ་ནས་གསུམ་པའི་བར་གྱི་གོང་མོ་ནས་གཡོན་དུ་ཚུན་གཅིག་དང་སྐར་ལྔའི་སར་ཡོད་པ་བྱས། ད་ཕན་ནུས་འདིའི་གྲང་རླུང་དང་ད་འདི་གི་འདི་ཡིན་པ་ང་ཚོ་ཁོ་རང་གི་གསང་ཁོ་རང་གི་མིང་ཁོ་རང་ལ་རླུང་སྒོ་ལབ་རེད། རླུང་སྒོ། རླུང་གི་སྒོ། ད་ང་ཚོ་གཟུགས་པོ་ལ་ཅིག་ཆམ་པ་རྒྱག་ཡ་ལ་སོགས་པ་གི་དེ་འདྲའི་གི་ན་ཚ་ཡོངས་རྫོགས་གི་ཕར་གཟུགས་པོ་ལ་འཛུལ་ས་གི་གསང་དེ་འདི་རེད་ལབ་གི་རེད། སྒང་སྲང་12་དེ་རེད་ལབ་གི་རེད། དེའི་རྒྱུ་མཚན་དེ་ལ་བརྟེན་ནས་ཁོ་རང་གི་མིང་ཁོ་རང་ལ་རླུང་སྒོ་བཏགས་ཡོད་རེད། དེ་བཞིན་དུ་རྒྱུ་མཚན་དེ་ལ་བརྟེན་ནས་འདི་ལ་གྲང་བའི་ནད་དང་མགོ་ན་བ་སྐེ་རིང་བ། བྲང་རྒྱབ་གཟེར་ལ་སྒྲིབ་པ། རྒྱབ་ཀྱི་གཉན་འབུར་སྐྱུ་བོ་གློ་ལུ་བ་ཆམ་རིམས། སྐེ་སྨད་ཀྱི་གཅོང་ནད། གཟའ་འགྲམ། གློ་ཡི་གཉན་ཚད། གློ་ཚད་སོགས་ལ་ཕན་ལབ་བཞིན་དུ། དེ་བཞིན་དུ་གང་ལྟར་ང་ཚོ་གྲང་རླུང་དང་ཆམ་པ་དང་དེའི་རིགས་ལ་ཧ་ལས་པ་དམིགས་བསལ་གྱི་ཕན་གྱི་ཡོད་པ་བྱས། གལ་ཏེ་ཡང་དེར་ནས་ན་ཚ་དེར་སྔོན་འགོག་བྱེད་དགོས་ཀྱི་ཡོད་ན་སྒང་སྲང་12་དང་རྒྱབ་སྐྱེར་སྲང་14་དེའི་རིགས་ལ་ཅིག་སྨན་བཅོས་ཀྱིས་ཡང་མིན་ན་ཅིག་སྤྲ་བ་གི་ཚ་བོ་བཟོས་པ་ཡིན་ན་དེ་ནི་ན་ཚ་སྔོན་འགོག་དེ་རེད་དཔེ་ཡག་པོ་ཡོང་གི་རེད། དེ་ཡོད་དུས་ད་འདི་སྒང་སྲང་12་དེ་ཆམ་པ་དང་དེ་རིགས་ལ་སྔོན་འགོག་བྱེད་ཡང་ད་ཆམ་པ་སྔོན་འགོག་བྱེད་ཐུབ་ཀྱི་ཡོད་པ། ཆམ་པ་རྒྱབ་ཕོག་སོང་ན་ཡང་བཅོས་ཐུབ་ཀྱི་ཡོད་པ། འོ་དེ་བྱས་ནས་ཡང་འདི་ཆམ་རིམས་དང་དེ་རིགས་མང་པོ་ཞིག་འདིར་བྲིས་བཞག་འདུག་ཨ། འོ་དེ་ཡིན་པ་བྱས། དེ་ནས་དེ་ནང་བཞིན་གྱི་དེ་གློ་ཚད་ལ་སོགས་པ་ལ་ཕན་གྱི་ཡོད་པ་བྱས། དེ་ནས་ལག་ཐབས་ཡིན་ཙི་གི་ཁབ་རྩེ་གཙོ་བོ་ལི་ཀོར་ཚེག་གསུམ་ནས་ལི་ཀོར་ཚེག་ལྔ་བར་བཙགས་པའམ་སྒལ་ཚིགས་ཕྱོགས་སུ་བསགས་ནས་ལི་ཀོར་ཚེག་ལྔ་ནས་ཚུན་གཅིག་བར་བཙགས་ཆོག་མེ་བཙའ་ལྔ་ནས་10་བར་བསགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་དེ་དག་རང་འཇགས་ཡིན་པ་བྱས། གསང་འདིར་གསོས་ན་ཆམ་རིམས་སྔོན་འགོག་གི་ནུས་པ་ཡོད། དེ་བཞིན་དུ་ག་དུས་ཡིན་ན་དེར་ནི་རྒྱུན་དུ་གསོ་བ་ཡིན་ན་ཡང་དེར་ནི་ཁོང་ཚོས་འགྲེལ་བཤད་ཡང་དེ་འདྲ་རྒྱག་གི་འདུག་སྒྲུང་འདྲ་བོ་བཤད་ན་དཔེ་བཤད་ན་གི་རེད། ད་ནམ་རྒྱུན་ནས་དེ་སྨན་པ་ལ་དེར་འདི་སྐམ་ཁབ་དེར་བཀོལ་མི་འདི་ཉིད་ཟེར་རེད། ཉི་མ་གཅིག་སྐྱེ་དམན་ཅིག་ཡོང་ནས་རེད། སྐུ་མཁྱེན་ང་འདི་ལ་ཁབ་ཅིག་སྦས་བཞག་རོགས་གྱིས། སྨན་པ་དེ་ལ་ལབ་གི་འདུག་ དེ་ནི་ཁོ་རང་གི་འདི་བྱས་ན་ར་གར་བྱས་ན་ལ་འདྲ་མ་རེད། ང་གར་བསྟན་དེ་ཆམ་པ་བརྒྱབ་སོང་ན་ང་ག་དུས་ཡིན་ན་དབུགས་བསགས་ན་དཀའ་ལས་འཕྲད་ཀྱི་ཡོད། ད་ཆམ་པ་སྔོན་འགོག་བྱེད་ཡག་གི་ཡིན་ལབ་ནས་ར་གི་དེ་གཅིག་འདུག་ད་ཡང་ཁོ་ཚོ་ལ་དེ་འདྲ་ཡོད་ས་རེད། ཁབ་ཆུང་ཆུང་དེ་འདྲ་འདིར་ནི་བཙགས། དེའི་སྒང་ལ་འབྱར་རིས་དེ་འདྲ་བརྒྱབ་ནས་ར་གི་བཞག་བཞག་ཡོད་ས་རེད། ཉི་མ་ང་བཞི་ལྔ་རེ་བཞག་དབྱར་ཁའི་ཙི་གི་ཉི་མ་གསུམ་བཞི་རེ་གི་ནང་བརྗེ་པོར་བཏང་ཟེར། དགུན་ཁའི་ཙི་གི་ཉི་མ་ལྔ་དྲུག་དྲུག་བདུན་དེ་འདྲ་བཞག་ན་འགྲིག་གི་ཡོད་ས་རེད། དེ་ནས་བཞག་ཡང་དེ་ནས་ཉི་མ་ཁ་ཤས་ཙི་གི་ཡང་ཁོ་གསར་བ་འདི་ཅི་ཡང་བསྐྱར་ཕར་སྦས་ནས་ར་གི་བཞག་བཞག་ཡ་དེ་འདྲ་ཡོང་གི་ཡོད་ས་རེད། ད་ཁབ་ཐུང་ཐུང་རེ་བྱས་ན་གལ་ཆེ་བ་ཡོད་མ་རེད། ཉེན་ཁ་ཡོད་མ་རེད། འོ་དེ་བཞིན་དུ་དེ་འདྲ་བྱས་ན་ར་དཔེ་ཡག་པོ་ཕན་གི་འདུག་ལབ་གི་འདུག་ཨ། དེ་ནས་ད་ང་ཚོས་དེ་འདྲ་ད་ཡོང་གི་མ་རེད། དེ་ཡིན་ན་སྐྲ་རྐང་གི་སུས་ནི་ན་ཆམ་རིམས་སྔོན་འགོག་བྱེད་དེ་དཔེ་གལ་ཆེན་པོ་རེད། དེ་ནས་དམིགས་བསལ་གྱི་ཡང་ང་ཚོ་འདི་ནང་ལ་ཅིག་ལོ་རྒན་པ་དང་དེ་ནས་དེ་འདྲ་ཡོད་ན་ཁོ་ཡང་དེ་ཆམ་པ་དེ་རུ་ཡོང་ཡ་ལ་དོགས་པ་ཡོད་ན་དེ་ནས་དང་པོ་ནས་གསང་དེ་ཚ་བོ་བསྲུས་ན་ཡག་པོ་ཕན་གི་རེད། དེ་ནང་བཞིན་གྱི་ནད་པ་རྒན་རྒོན་དེ་འདྲ་ཡོད་ན་ཡང་དེ་འདྲ་ལ་ཡང་དེ་འདྲའི་ཐུགས་ཕན་གསོས་ཁོ་ར། དེ་ནས་གསང་དོན་དང་གསང་དེ་ཚིག་གི་གསང་འདི་ནི་གྲང་རླུང་དང་དྲོད་རླངས་སོགས་ལུས་ལ་ཞུགས་སའི་སྒོ་ལྟ་བུ་ཡིན་པས་རླུང་སྒོའམ་དྲོད་ཁྱིམ་ཡང་ཟེར། ད་ཁོ་རང་གི་གསང་གི་མིང་ཁོ་རང་ལ་རླུང་སྒོའམ་དྲོད་ཁྱིམ་ལབ་གི་རེད། གྲང་རླུང་སྟོར་ཞིང་གཞན་ལ་ཚ་རླངས་སྦྱོང་བའམ་སེལ་བ་དང་། གློ་བའི་རླུང་ཁམས་སྙོམས་པར་བྱེད། དེ་དང་རྒྱབ་གསང་14། ལྕེ་སྒང་གསང་13། གློ་གསང་དང་པོ་དྲུག་པ་བསམ་གསང་ལྔ་པ་བསྡུས་པས་ཚ་བ་རྒྱས་ལ་གློ་ལུ་བ་དང་བྲང་ཁོག་གཟེར་བ་བཅས་སེལ། ཡང་ན་རྒྱབ་གསང་14། སྒང་གསང་13། ད་དེའི་རིགས་དེ་འགྲོ་འགྲོ་དུས་ཁྲག་རྒྱབ་གཟེར་བ་སོགས་པས་དམ་ཁྲག་རྒྱབ་དེ་ཡིན་པ་ཅིག་ཁོ་རང་རང་ཉིད་ཀྱི་ནུས་པ་དེ་འདོན་དགོས་ཡ་ར། རླུང་གསང་11་དང་བསམ་གསང་ལྔ་པ་མཁྲིས་གསང་30། 31། མཚེར་གསང་དྲུག་པ། 10་པ། ཕོ་གསང་36་བསྡུས་པའི་གཟའ་འབྲུམ། ད་ང་ཚོ་དེ་རིང་ནང་གཟུགས་པོ་ནང་ལ་ད་ག་རེ་ཁྲག་ངན་རྒྱས་ནས་ར་གི་ཐོར་བ་དེ་རུ་ཐོན་དེ་ཡ་དེའི་རིགས་ལ་ཕན་གི་རེད་ལབ་གི་ཡོད་ར། ད་དེ་ནས་དེ་ཡིན་དེ་སྒང་གསང་13་པ་ཡིན་ཙི། ད་སྒང་གསང་13་དེ་ཡིན་ཙི་གི་གསང་གནས་ཡིན་ཙི་གི་སྒལ་ཚིགས་གསུམ་བཞིའི་བར་གྱི་གོང་མོ་ནས་གཡས་གཡོན་དུ་ཚོན་གཅིག་དང་སྐར་ལྔའི་སར་ཡོད་པ་བཅས། དེ་ནས་ཕན་ནུས་ཡིན་ཙི་གི་རྒྱབ་དང་སྐེད་པ་ན་བ་དང་གློ་གཅོང་གློ་ལུ་བ་གཙོ་བོ་གློ་བའི་རྒྱབ་གསང་ཡིན་པ། 13་དེ་གློ་བའི་རྒྱབ་གསང་ཡིན་པའི་ཆ་ནས་ད་གློ་བ་གི་ན་ཚ་ཡོངས་རྫོགས་ལ་ཕན་གི་ཡོད་པ་བཅས། གློ་གཅོང་གློ་ལུ་བ་བྲང་ཁོག་ཁེངས་ལ་དབུགས་ཐུང་ཞིང་རྒོད་པ། དེ་ནས་པགས་པར་ཟ་འཕྲུག་ལངས་པ། མཁྲིས་ནད་བཤལ་སྐྱུག་གི་ནད། སྐྱིགས་བུ་ཕོ་ལྕི་གཟེར་བ། ཕོ་བའི་འཇུ་སྟོབས་ཞན་པ། རྣ་བ་འོན་པ། གཅིན་སྙི་ཟ་འགྲམས། དེ་ནས་སེམས་ཁམས་ཀྱི་ནད་སོགས་ལ་ཕན། དེ་ནས་ལག་ཐབས་ཡིན་ཙི་གི་ཁབ་རྩེ་གཙོ་ལས་ཀོ་ཚེག་གསུམ་ནས་ཚེག་ལྔ་བར་བཙགས་པ་བཅས། སྒལ་ཚིགས་ཕྱོགས་སུ་གསང་ནས་ད་གཅིག་པ་ཡིན་པ་བཅས། ད་འདི་རིགས་དེ་གཅིག་པ་རེད་འདུག་ཨ། དེ་ནས་ཁབ་རྩེ་དབུགས་འབྲུམ་འབྱུང་ལ་ཐུར་དུ་ཁྱབ་པར་བྱེད། ད་ཐུར་ལ་མར་ཁྱབ་འགྲོ་གི་རེད། ད་དེ་ཁ་སང་ཞུ་ཡ་ནང་བཞིན་ཁབ་ཀྱི་རྩེ་ག་བ་ཕྱོགས་ན་དེའི་ཕྱོགས་ལ་ཤུགས་ཆེན་པོ་ཁྱབ་འགྲོ་གི་རེད། ད་གསང་དོན་དང་གསང་དེབ་ཁོ་རང་གི་དམིགས་བསལ་གྱི་ཁྱད་ཆོས་ག་རེ་རེད་ལབ་ན་གློ་བ་གི་རྒྱབ་གསང་རེད། ཁ་སང་ང་ཚོས་ཞུས་ཡིན་པ། ད་གློ་བ་རྩ་གི་ནང་གི་ནུས་པའམ་ཁྲག་རླུང་དེ་ཕར་རྒྱབ་ལ་འཚོགས་ས་དེ་གསང་དུ་བརྩི་གི་ཡོད་ར། དེ་བཞིན་དུ་གློ་བའི་རྒྱབ་གསང་ཡིན་པ་བཅས། ད་ཚ་བ་སེལ་ལ་རླུང་རྒྱས་ཤིང་གློ་དབུགས་བདེ་ཞིང་སྙོམས་པར་བྱེད། དེ་དང་སྒང་གསང་12་རླུང་སྒོ་ཡིན་པ་བཅས། གློ་གསང་དང་པོ་ལྔ་པ། དེ་ནས་མདུན་གསང་17། 22་བསྡུས་པའི་གློ་གཅོང་དང་གློ་ལུ་བ་དབུགས་འཚང་བ་བཅས་སེལ། ཡང་ན་རྒྱབ་གསང་14། སྒང་གསང་43། མདུན་གསང་17། 22་བསྡུས་པའི་གློ་བའི་གཉན་ཚད་སེལ། རྩ་ཤེས་སམ་ཡང་ད་དེའི་རིགས་གཅིག་པ་གཅིག་པ་འདྲ་བོ་རེད། དེ་བཞིན་དུ་གང་ལྟར་འདི་སྒང་གསང་13་དེ་འདི་གློ་བའི་རྒྱབ་གསང་ཡིན་འདུག་གློ་བ་གི་ན་ཚ་བཅོས་ཡ་གི་གཙོ་བོ་དེ་ཡིན་པ་བཅས། ཁ་སང་ཞུ་བ་ནང་རྒྱབ་གསང་དང་མདུན་གསང་གཉིས་ཀ་མཉམ་དུ་བེད་སྤྱོད་གཏང་གི་རེད་མ་རེད། ནུབ་གསང་གཉིས་ཀ་མཉམ་དུ་བེད་སྤྱོད་གཏང་གི་རེད་ལབ་ཡིན་པ། རྒྱབ་གསང་དེ་ག་རང་བྱས་ནས་སྒང་གསང་13་བཅས། གློ་བའི་ནུབ་གསང། གློ་བའི་ནུབ་གསང་ག་རེ་འདའ་གོ། གློ་བ་གི་ནང་གི་རླུང་ཁྲག་རླུང་དེ་ཕར་ད་གཟུགས་པོ་གི་ཕྱི་ལོགས་ལ་རྒྱུ་ནས་ར་ཕར་གཟུགས་པོ་ནང་ཕར་འཛུལ་འགྲོ་ས་དེ་ག་རེ་འདའ་གོ། གློ་གསང་དང་པོ་ར། གློ་གསང་དང་པོ་དེ་ང་ཚོ་གློ་བའི་ནུབ་གསང་ཡིན་པ། དེ་བཞིན་དུ་ཁོ་གཉིས་ཀ་མཉམ་དུ་བེད་སྤྱོད་བཏང་བསྡད་ཡ་དེ་ཡོང་གི་རེད། སྒང་གསང་14་པ། གསང་གནས་ཡིན་ཙི་སྒལ་ཚིགས་བཞི་ལྔའི་བར་གྱི་གོང་མོ་ནས་གཡོན་དུ་ཚོན་གཅིག་སྐར་ལྔའི་སར་ཡོད་པ་བཅས། ད་འདི་ནི་མ་རེད། ཁ་སང་ཞུ་ཡ་ནང་བཞིན་སྟབས་བདེ་བོ་འདུག་ཨ། 11་ནས་17་བར་དུ་ཡིན་ཙི་གི་ད་འདི་ག་ལ་གོ་ར་གོ། སྒལ་ཚིགས་དང་པོ་ནས་བདུན་པ་བར་དུ་རིམ་པ་བྱས་ནས་གནས་གི་འདུག་ཨ། བཞི་བའི་འོག་ལ་གཡོན་དུ་ཡིན་ཙི་གི་འདི་བཞི་བའི་འོག་ནས་གཡོན་དུ་ཡིན་ཙི་གི་14་བཅས། ལྔ་བའི་འོག་གི་གཡོན་དུ་ཡིན་ཙི་གི་ལྔ་བ་བཅས་ནས་ལ་སོགས་པ། ཕན་ནུས་ཡིན་ཙི་གི་རྩི་བར་དབང་རྩ་གཟེར་བ་དང་ཕོ་སྐྱེད་ན་བ་སྐྱུག་པ་སྙིང་ཁམས་ན་བ་བྲང་ཁོག་ཁེངས་པ་སྐྱིགས་བུ་སོགས་ལ་ཕན། ད་འདི་དངོས་གནས་ལབ་ན་ང་ཚོའི་སྲོག་རྩ་གི་གསང་དང་འདྲ་བོ་རེད། ཁོ་རང་ཚོའི་སྙིང་ཐུམ་གསང་གི་རྒྱབ་གསང་ལབ་བཞག་འདུག་ཨ། དེ་རེད། ཁོ་རང་ཚོའི་ཚིག་དེ་ལ་ད་ག་རང་རེད། སྲིབ་ཆུང་རྒྱབ་གསང་ལབ་ཡོད་འདྲ་བོ་རེད། རེད་ཡིན་ན་དོན་དག་ད་ག་རང་རེད། ང་ཚོའི་སྙིང་ཐུམ་གསང་གི་རྒྱབ་གསང་ཡིན་པའི་ཆ་ནས། དེ་བཞིན་དུ་སྙིང་ཁམས་ཀྱི་ན་ཚ་ཡོངས་རྫོགས་ལ་ཕན་གི་རེད། སྙིང་ཁམས་ན་བ་ལ་མ་གཏོགས་མི་འདུག་བ། ད་སྙིང་ཁམས་ཀྱི་ན་ཚ་ཡོངས་རྫོགས་ལ་ཕན་གྱི་ཡོད་པ་བྱས། ཁོ་རྒྱུ་མཚན་ག་རེ་དེ་སྙིང་གི་པགས་པ་འདྲ་བོ་སྙིང་གི་སྲུང་སྐྱོབ་བྱེད་མཁན་ཡིན་པའི་ཆ་ནས། དེ་ནས་ལག་ཐབས་ཟེར་ཁབ་རྩེ་ཚོ་ལི་ཀོ་ཚ་3་ནས་ལི་ཀོ་ཚ་5་བར་བཙགས་པ་བྱས། ག་ཚོད་ཞིག་སོང་ན་ད་ག་རང་ཡང་བསྐྱར་གཅིག་པ་ཡིན་པ་བྱས། ད་དེ་རིགས་དེ་ཆ་ཚང་གཅིག་པ་ཡིན་པ་བྱས། གསང་དོན་དང་གསང་ཐེབས་ཡིན་ཚིག་གི་གལ་ཆེ་ཤོས་དེ་སྙིང་ཐུན་གྱི་རྒྱབ་གསང་ཡིན། རྩ་སྒོ་འབྱེད་ལ་རྩ་ཕྲན་སངས་ཤིང་། མཆིན་ནད་གསོ་ལ་རླུང་སྦྱོར་བྱེད། ང་ཚོས་ད་སྙིང་ཐུན་ཁོ་ཚོས་དེ་ནས་སྙིང་ཐུན་གསང་ལ་བཞག་འདུག་ང་ཚོས་དེ་འདི་ག་སྲོག་རྩ་ཡིན་པ། དྲུག་པ་སྲོག་རྩ་བདུན་པ་སྙིང་གི་གསང་ལབ་གི་ཡོད་དེ་འདྲ་བོ་རེད། དེ་ཡོད་དུས་གང་ལྟར་ཁོ་སེམས་ཁམས་ཀྱི་ན་ཚ་ལ་ཡག་པོ་ཕན་དགོས་པ་བྱས། དེ་དྭངས་རྩ་སྒང་གསང་15་ད་སྙིང་ཐུན་གསང་དྲུག་པ་བསྡེབས་པས་སྙིང་ནད་ཀྱི་ཟུག་གཟེར་ཟེར། སྙིང་ནང་ན་ཚ་གི་རྐྱེན་གྱིས་ནི་དཔེ་ན་ཚ་ཤུགས་ཆེན་པོ་བཏང་དེ་ཉིད་དེ་རིགས་ལ་ཕན་གི་རེད། ད་དེ་ནས་འདི་སྒང་གསང་15་ཡིན་ཚིག་གི་སྒལ་ཚིགས་56་བར་གྱི་ཀོང་མོ་ནང་ཡོད་པ་བྱས། དེ་ནས་ཕན་ནུས་ཡིན་ཚིག་གི་སྙིང་དང་བྲང་ཁོག་ཁམས་ལ་ལྕི་བ་དང་གཟེར་ནད་སྐྱུག་ནད་གློ་ལུ་བ་དབུགས་འཚང་བ་ཁྲག་རྒྱབ་གཟེར་བ་ལུས་བཤལ་སྦྲིད་པ་མཁྲིས་ནད་བྱིས་པ་ལོ་འཁོར་ཡང་སྨྲ་བརྗོད་མི་ནུས་མི་ཐུབ་པ་ཁུ་བ་ཐོན་པ་དབང་རྩ་ཉམས་པ་སྨྱོ་ནད་སྙིང་ཁམས་གཟེར་བ་སོགས་ལ་ཕན། ཁབ་རྩེ་ཚོ་ལི་ཀོ་ཚ་3་ནས་5་བར་བཙགས་པ་ད་དེ་རིགས་འདྲ་བོ་འདྲ་བོ་བྱས། ཁབ་རྩེ་དབུས་སྒྲོན་ལྗོངས་ལ་མདུན་ངོས་སྙིང་བཅས་སུ་ཁྱབ་པར་འགྱུར། ད་གཙོ་བོ་དེ་ཁོ་རང་གི་གསང་ཐེབས་དེ་གསང་དོན་དང་གསང་ཐེབས་ཡིན་ཚིག་གི་སྙིང་གི་རྒྱབ་གསང་རེད། ད་སྙིང་གི་ན་ཚ་ཡོངས་རྫོགས་ལ་ཕན་ཡག་གི་གསང་གཙོ་བོ་ཡིན་པའི་ཆ་ནས་སྙིང་གི་རྒྱབ་གསང་ཡིན་པའི་ཆ་ནས་སྙིང་གི་ན་ཚ་ཡོངས་རྫོགས་ལ་ཕན་གྱི་ཡོད་པ་བྱས། སྙིང་གི་རྩ་ཕྲན་སངས་ལ་རླུང་ཁྲག་སྙོམས་པར་སྙོམས་ཤིང་སེམས་དང་དབང་རྩ་བདེ་ཞིང་སྙོམས་པར་བྱེད། ད་སེམས་ཁམས་སྙོམས་པར་བྱེད་ལབ་དགོས་ར། དེ་དང་སྙིང་ཐུན་གསང་དྲུག་པ་དང་བསྡེབས་པས་སྙིང་ཁམས་གཟེར་ཞིང་སྙིང་གི་འཕར་གྲངས་མི་སྙོམས་པ་སེལ། ཕོ་གསང་གསུམ་པ་དང་སྙིང་གསང་བདུན་པ་རྒྱབ་གསང་20་ཐམ་པ་སྙིང་ཐུན་གསང་དྲུག་པ་བཅས་བསྡེབས་པས་གཟེར་ནད་སྨྱོ་འཚུབ་བྱེད་པ་སོགས་ད་སྲིན་པོ་འཁྲུགས་དེ་ཉིད་དེ་རིགས་ལ་ཕན་གི་རེད། སྒང་གསང་23་དང་མཁྲིས་གསང་ད་དེའི་རིགས་དང་གཅིག་པ་འདྲ་བོ་ཅིག་དབང་རྩ་ན་བའམ་བྱེད་ལས་ཉམས་པ་ད་དབང་རྩའི་བྱེད་ལས་ཉམས་པ་དེའི་རིགས་ལ་ཕན་གི་རེད། ད་སྒང་གསང་16་པ་ཡིན་ཚིག་གསང་གནས་ཡིན་ཚིག་སྒལ་ཚིགས་དྲུག་བདུན་བར་གྱི་ཀོང་མོ་ནས་གཡས་གཡོན་དུ་ཚུན་གཅིག་དང་སྐར་ལྔའི་སར་ཡོད་པ་བྱས། ཕན་ནུས་ཡིན་ཚིག་གི་ཚ་བ་རྒྱས་ལ་གྲང་འདེབས་བྱེད་པ་དང་སྙིང་གཟེར་བ་ཕོ་བ་ན་ཞིང་རྒྱུ་ལོང་འཁྲོག་པ་ཟ་འབྲུམ་དང་སྙིང་ཁམས་གཟེར་བ་སོགས་ལ་ཕན། ལག་ཐབས་ཚིག་གི་ཁབ་རྩེ་ཚོ་ལི་ཀོ་ཚ་3་ནས་5་བར་བཙགས་པ་བྱས། མེ་བཙའ་3་ནས་7་བར་བཙགས་པའམ་སྲ་རྐང་གི་དུས་ཡུན་སྐར་མ་10་ནས་30་བར་གསོ་བ་བྱས། མིང་ཁོ་རང་འདི་རེད། རྒྱབ་སྐྱེར་རྩིའི་རྒྱབ་གསང་ལབ་རྒྱུ་འདྲ་བོ་རེད། དེ་ཡོད་དུས་ད་དེ་ལ་དམིགས་བསལ་ཟིན་འདི་སྐད་ཡོད་པ་བྱས། རྒྱབ་སྐྱེར་རྩིའི་ན་ཚ་ལ་ཕན་གི་ལབ་ན་ཕལ་ཆེར་འགྲིག་གི་ཡོད་རེད། དེ་དང་ཚིག་སྒང་གསང་15་བཅས་སྙིང་ཐུན་གསང་དྲུག་པ་བསྡེབས་པས་སྙིང་ཁམས་གཟེར་ཞིང་ན་ཟུག་ལྡང་བ་སེལ། དེ་ནས་ད་སྒང་གསང་17་པ། སྒང་གསང་17་པ་ཡང་ཁ་སང་ང་ཚོས་ཐེངས་མ་མང་པོ་སྐད་ཆ་བྱུང་སོང་ང་། འདི་གལ་ཆེན་པོ་ཡིན་པ་བྱས། གསང་གནས་ཡིན་ཚིག་གི་སྒལ་ཚིགས་བདུན་པ་དང་བརྒྱད་པའི་བར་གྱི་ཀོང་མོ་ནས་གཡས་གཡོན་དུ་ཚུན་གཅིག་དང་སྐར་ལྔའི་སར་ཡོད་པ་བྱས། ད་ཕན་ནུས་ཡིན་ཚིག་གི་སྙིང་ན་བ་དང་ཁྲག་རྒྱབ་དང་ཕོ་སྐྱི་གཟེར་བ་ཡི་ག་འགག་པ་སྐྱིགས་བུ་མཁྲིས་ནད་བྲང་ཚབ་གཟེར་བ་གྲོད་ཁོག་སྦོ་བ་མཚན་ནད་མངར་མི་ཐོན་པ་ལུད་པ་ཁོག་དཀའ་བ་ཚ་བ་རྒྱས་པ་རྐང་ལག་གཞང་ཁམ་དུ་གྱུར་ནས་འགུལ་མི་ནུས་པ་ལུས་ཁམས་གཟེར་བ་ད་དེ་རིགས་མང་པོ་ཡོད་པའི་དེའི་ནང་ནས་གལ་ཆེ་ཤོས་དེ་མི་གི་འདི་རེད། ཟུངས་ཁྲག་ཟད་པ། ཁྲག་ཤོར་ནས་ཁྲག་ཤོར་བའི་ནད་རིགས་ཕོ་བའི་འབྲས་ནད་སོགས་ལ་ཕན། དེ་བཞིན་དུ་རྒྱུ་མཚན་ག་རེ་ཟེར་ན་ཁོ་འདིའི་རྗེས་འདུས་གསང་གི་ཁྲག་གི་འདུས་གསང་ཡིན་པ། ཁྲག་གི་འདུས་གསང་ཡིན་གྱི་ཁྲག་གི་ན་ཚ་ཡོངས་རྫོགས་ལ་དམིགས་བསལ་ཕན་གྱི་ཡོད་རེད། ཁྲག་ཡང་ཁྲག་ངན་ཤུགས་ཆེན་པོ་འཕེལ་བསྡད་ཡོད་ན་ཁོ་མར་བཅག་ཐུབ་ཀྱི་རེད། ཡང་མིན་ན་ཟུངས་ཁྲག་ཟད་ནས་ར་གི་པའི་གཟུགས་པོ་སྐྱོ་བོ་ཆགས་བསྡད་ཉིན་དེའི་རིགས་ཀྱི་ཟུངས་ཁྲག་ཡར་གསོ་ཡ་ལ་སོགས་པ་གི་ཕན་གྱི་རེད། ད་ཕོ་བའི་འབྲས་ནད་སོགས་ལ་བཞག་འདུག་དེ་བཞིན་དུ་ཕོ་བ་གི་ན་ཚ་ལ་ཡག་པོ་ཕན་གྱི་ཡོད་རེད། དེ་ནས་ཡང་ཁོང་ཚོ་སྨན་པ་ཁ་ཤས་ཀྱིས་འདི་བྱེད་ཀྱི་འདུག་ཁོང་ཚོ་ཉམས་མྱོང་ལ་ཡིན་ཚིག་གི་འདི་བྱས་ནས་ར་གི་ད་ང་ཚོ་ཕོ་བ་ནང་ཟུག་ཤུགས་ཆེན་པོ་བརྒྱབ་བསྡད་ཉིན་དེའི་རིགས་ལ་ཡིན་ཚིག་གི་དེ་ནས་ད་རང་བྱས་ནས་འདི་སྒང་གསང་17་ནས། སྒང་གསང་17་འདི་རིགས་ནི་ཕུར་གི་ཕུར་གི་ཕུར་གི་ཅིག་མ་རེད། མི་གི་སྐད་ཟིན་ཚང་ར་སྒང་སོ་མ་རེད། ཕུར་བཞག་ན་དེ་ནི་ན་ཚ་དེ་ལམ་སང་མ་རེད་བཅག་ག་ལ་དཔེ་ཡག་པོ་ཕན་གི་འདུག་དེའི་གོང་ཟིན་འདི་ཉམས་མྱོང་དེ་རིགས་ཐོན་འདུག་ཨ། ད་དེ་གལ་ཆེ་ཤོས་དེ་ཁྲག་གི་ན་ཚ་ལ་གཙོ་བོ་ཡིན་པ་བྱས། ད་ལག་ཐབས་ཚིག་གི་ཁབ་རྩེ་ཚོ་ལི་ཀོ་ཚ་3་ནས་5་བར་བཙགས་རམ་སྒལ་ཚིགས་ཤོར་ས་ནས་གཅིག་པ་བྱས། སྒང་དང་གཅིག་པ་ཡིན་པ་བྱས། ད་དེ་རིགས་གཅིག་པ་བྱས། དེ་ནས་གསང་དོན་དང་གསང་ཐེབས་ཚིག་གི་རྗེས་འདུས་གསང་གི་ནང་ཚན་ཁྲག་འདུས་གསང་ཡིན། དེ་དང་རྒྱབ་གསང་14། སྒང་གསང་20་ཐམ་པ། སྙིང་ཐུན་གསང་དྲུག་པ། མཚེར་གསང་10་པ། ཕོ་གསང་36་བསྡེབས་པས་ཟུངས་ཁྲག་ཟད་པ་དང་འབྲུམ་དཀར་ཟེར། ད་འབྲུམ་བུ་དཀར་པོ་དེའི་རིགས་དེ་སེལ་གི་རེད། ད་འདི་ལ་སྒང་གསང་20་ཐམ་པ་ཡོང་ཡ་ཡོང་དགོས་ཀྱི་རྒྱུ་མཚན་ག་རེ་རེད། ཁྲག་གི་ན་ཚ་སེལ་ཡ་ལ་སྒང་གསང་20་ཐམ་པ་དེ་ག་འདྲ་ཟིག་སླེབས་ཡོད་རེད། ང་ཚོ་འདིའི་སྒང་གསོ་གཞུང་གི་ནང་ཡོད། མཆིན་ཚད་གཉིས་ནི་བཙུན་མོ་ཆེ་ཆུང་འདྲ་ལ་ཡོད་དེ། ད་སྙིང་རྒྱལ་པོ་གི་ནང་ལ་ལས་ཀ་ཁོ་རང་ལ་དགོས་ཡ་དང་ཁོ་རང་གི་ལས་ཀ་གཙོ་བོ་ག་རེ་ཁྲག་གི་འཁོར་རྒྱུག་དེ་ཆགས་བསྡད་ཀྱི་ཡོད་ར། ད་ཁྲག་དེ་ཡག་པོ་བཟོ་དང་མ་བཟོ་ནི་མཆིན་པ་དང་མཆེར་པ་གཉིས་ལ་ཆགས་ཀྱི་འདུག་ཨ། རྒྱུ་མཚན་དེ་ལ་བརྟེན་ནས་འདི་ད་རང་བྱས་ནས་འདི་སྒང་གསང་20་ཐམ་པ་ཙི་གམ་མཆེར་པ་གི་རྒྱབ་གསང་ཆགས་ཀྱི་ཡོད་ར། དེ་ཡིན་པ་བྱས་རྒྱུ་མཚན་དེ་ལ་བརྟེན་ནས་ཁྲག་ལ་ཡག་པོ་ཕན་གྱི་ཡོད་པ་བྱས། ད་དེ་བྱས་དེ་ནས་སྒང་གསང་18་དེ་ཡིན་ཙི། ད་འདི་གསང་གནས་ཙི་གི་ཚིགས་པ་དགུ་པ་དང་བཅུའི་བར་གྱི་གོང་མོ་ནས་གཡོན་དུ་ཚུན་གྱི་དཀའ་ངལ་སེལ་ཡོད་པ་བྱས། དེ་ནས་གལ་ཆེ་ཤོས་དེ་འདི་ལ་ག་ལ་གོ། ད་ཚིགས་པ་བརྒྱད་པ་གོ། ད་སྒང་དེ་ཙི་གི་བདུན་པ་དང་བརྒྱད་པ་གི་བར་ཡིན་པ། དེ་བཞིན་དུ་ད་བརྒྱད་པ་དང་དགུ་པ་གི་བར་ལ་འདི་ཡོད་མ་རེད། ག་ལ་གོ་ར་གསང་ཡོད་མ་རེད། ཡིན་ནའང་ཁ་སང་ཐ་མ་གཅིག་ཞུས་ཡིན་པ། དེའི་གཡོན་དེ་ཙི་གི་དེང་སང་འདི་མང་ཆེ་འཇར་པན་གི་ལུགས་སྲོལ་རེད། འཇར་པན་གི་སྐམ་ཁབ་ལག་ལེན་བྱེད་མཁན་ཁོང་རང་ཚོའི་ལུགས་སྲོལ་དེ་དེའི་བར་དེ་ཙི་གི་གཤེར་མ་གི་རྒྱབ་གསང་དེ་ཡོད་རེད། གཤེར་མ་གི། དེ་ལ་ཡང་དམིགས་བསལ་གཤེར་མ་གི་ན་ཚ་གི་ལ་བེད་སྤྱོད་གཏོང་གི་ཡོད་ས་རེད། དེ་ཡག་པོ་ཕན་གི་འདུག་ལབ་གི་འདུག་ཨ། འོ་དེ་བྱས་དེ་ནི་ད་འདི་18་དེ་ཙི་གི་ད་ག་རང་གི་ཚིགས་པ་དགུ་པ་གི་འོག་ནས་གཡོན་དུ་ཚུན་གཅིག་དང་། ད་འདི་ནི་ཚིགས་པ་གཅིག་མ་རེད་ཤོར་འདུག་ཨ། ཚིགས་པ་དགུ་པ་གི་འོག་ལ་18་བྱས། 10་པ་གི་འོག་ལ་19་བྱས། 11་གི་འོག་ལ་20་ཐམ་པ་བྱས་ནས་ཡ་གི་ཁོ་ཚིགས་པ་གཅིག་ཙམ་མ་རེད་ཤོར་འདུག་ཨ། དེ་ནས་ད་ཕན་ནུས་ཙི་གི་མཁྲིས་ནད་དང་མཆིན་ནད། མིག་དམར་ལ་སྐྲངས་ཤིང་གཟེར་བ། མཚན་ལོང་གི་མིག་ནད། ལུད་པའི་རྐྱེན་གྱིས་བྲང་ཁོག་དང་རྩིབ་ལོགས་གཡས་གཡོན་དུ་ཟུག་གཟེར་ཆེ་བ། ཁྲག་སྐྱུག་པ། བྲང་ཁོག་གཟེར་བ། མགོ་བོ་འཁོར་བའམ་ན་བ། གཟའ་ནད། སྣ་ཁྲག་ཐོན་པ། མིག་གི་རྒྱལ་མོ་ནས་ཁྲག་ཐོན་པ། མཐོང་བྱེད་དབང་རྩ་ཉམས་པ། མཆིན་ཚད་དང་སྣུམ་མཁྲིས་ཀྱི་གཉན་ཚད། དབང་རྩ་ཉམས་པ་སོགས་ལ་ཕན། ད་འདི་གཙོ་བོ་དེ་ད་ག་རང་རེད། ད་མཆིན་པ་དང་འབྲེལ་བ་གི་ན་ཚ་ཡོངས་རྫོགས་ལ་ཕན་ཡག་གི་ཡོང་གི་ཡོད་རེད། དེ་ཁོ་མཆིན་པའི་རྒྱབ་གསང་ཡིན་པའི་ཆ་ནས། དེ་ནས་ལག་ཐབས་ཡིན་ཙི་གི་ད་སྒང་དང་གཅིག་པ་འདྲ་བོ་འདུག་ཨ། གཅིག་པ་འདྲ་བོ་བྱས། དེ་ནས་གལ་ཆེ་ཤོས་དེ་གསང་སྟོང་དང་གསང་བདེ་ཡིན་ཙི་གི་མཆིན་པའི་རྒྱབ་གསང་ཡིན། མཆིན་པ་གསོ་ཞིང་མཁྲིས་ཁུ་རྒྱུ་བ་དང་། རླུང་སྙོམས་ཤིང་ཚ་བ་སྦྱོང་། མགོ་ལྕི་བ་སེལ་ཞིང་མིག་གསལ་བར་བྱེད། དེ་དང་སྒང་གསང་23། མཁྲིས་གསང་20་ཐམ་པ། རྒྱབ་གསང་20་ཐམ་པ། རྩ་ཕྱི་གསང་ཉོན་སྙིང་ཐིམ་གསང་བདུན་པ་བཅས་བསྡེབས་པས་མགོ་ན་བ་དང་མགོ་ཡུ་འཁོར་བ་གཉིད་ཡེར་བ་དབང་རྩ་ཉམས་པ་བཅས་སེལ། ཡང་ན་སྒང་གསང་གཉིས་པ་དང་23། མཁྲིས་གསང་20་ཐམ་པ། བསམ་གསང་20་ཐམ་པ། རྩ་ཕྱི་གསང་དེ་གང་ག་བསྡེབས་པས་མཐོང་བྱེད་དབང་རྩ་ཉམས་པ་དང་། དེ་ཡང་ད་ག་རང་རེད། མིག་གི་ན་ཚ་གི་གསང་བདེ་རེད་འདུག་ཨ། སྒང་གསང་18་དེ་གཙོ་བོ་མཆིན་པ་གི་ན་ཚ་ལ་ཡིན་པ་བྱས། དེ་ནས་སྒང་གསང་19་ཡིན་ཙི་གི་གསང་གནས་ཡིན་ཙི་གི་སྒལ་ཚིགས་10་པ་དང་11་བར་གྱི་གོང་མོ་ནས་གཡོན་དུ་ཚུན་གཅིག་ཡིན་པ་བྱས། དེ་10་པ་གི་འོག་ནས་གཡོན་དུ་ཡིན་པ་བྱས། དེ་ནས་ཕན་ནུས་ཡིན་ཙི་གི་ཕོ་བ་དང་གྲོད་ཁོག་འཁེངས་ཤིང་ལྦུ་བ། སྐྱུག་པ། ཁ་དུག་ཁ་བ། མིད་པ་སྐམ་ལ་ཟས་མི་དཀའ་ཞིང་ཟུག་གཟེར་བྱེད་པ། མཁྲིས་ནད། བྲང་རྩ་གཟེར་ནས་གཡས་གཡོན་དུ་འཁོར་མི་ནུས་པ། མགོ་ན་བ། མཚན་ལོང་། མཆིན་ངོ་སྐྲངས་ཤིང་གཟེར་བ་སོགས་ལ་ཕན། ད་འདི་གཙོ་བོ་ཆེ་ཤོས་དེ་མཁྲིས་པ་གི་ན་ཚ་བཅོས་ཡག་གི་གསང་ཡིན་པ་བྱས། རྒྱུ་མཚན་གྱིས་ཁོ་མཁྲིས་པའི་རྒྱབ་གསང་ཆགས་བསྡད་ཀྱི་ཡོད་ར། ད་ང་ཚོ་འདི་ལ་ཁ་དུག་ཁ་བ་དང་མཁྲིས་ནད་ལ་དེ་འདྲ་མང་པོ་ཟིག་འདུག་ཨ། ད་གང་ལྟར་མཁྲིས་པ་གི་ན་ཚ་ཡོངས་རྫོགས་ལ་ད་ག་རང་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད། དེ་བཞིན་ལག་ཐབས་ཡིན་ཙི་གི་ཁབ་ཚད་གཙོ་བོ་དེའི་རིགས་ཆ་ཚང་གཅིག་པ་བྱས། དེ་ནས་གསང་སྟོང་དང་གསང་བདེ་ཡིན་ཙི་གི་ད་མཁྲིས་པའི་རྒྱབ་གསང་ཡིན། མཆིན་མཁྲིས་ཀྱི་ཚད་ནད་སྦྱོང་ལ། རླུང་རྒྱུ་ཞིང་མཆིན་མཁྲིས་ནུས་པ་སྐྱེད། དེ་དང་སྒང་གསང་17་ཁྲག་གི་འདུ་གསང་བྱས། དེ་ནས་དཔྲལ་བའི་སོས་ན་རླུང་ཁྲག་གཉིས་ཟད་པ་གསོ་ལ། ཁྲག་ཤེད་དམའ་བ་དང་གློ་གཅོང་སེལ། དེ་དང་སྙིང་ཐིམ་གསང་དྲུག་པ། མཁྲིས་གསང་34་བསྡེབས་པས་མཁྲིས་སྲིན་སེལ་བར་བྱེད། ཡང་མཁྲིས་པ་གི་སྲིན་དེ་རིགས་ལ་ཕན་གི་རེད། ཡང་ན་སྒང་གསང་18་དང་རྒྱབ་གསང་དགུ་པ། ཕོ་གསང་36། མཚེར་གསང་དྲུག་པ། མཆིན་གསང་གསུམ་པ་བཅས་བསྡེབས་པས་མཆིན་པའི་རིམས་ཚད་སེལ། ད་འདི་ང་ཚོ་འདི་མཆིན་པའི་དུག་ཐབས་ལ་སོགས་པ་གི་རིམས་ནད་ཀྱི་རིགས་དེ་རིགས་ལ་ཕན་གི་རེད། དེ་ནས་ད་མཁྲིས་སྒང་གསང་20་ཐམ་པ། ད་གསང་གནས་སྒལ་ཚིགས་11་དང་12་བར་གྱི་གོང་མོ་ནས་གཡོན་དུ་ཚུན་གཅིག་དང་ཕྱེད་ཀ་བྱས། ད་མཚེར་བའི་རྒྱབ་གསང་ཡིན་པ་བྱས། ཕན་ནུས་ཙི་གི་བཟའ་བཏུང་མང་པོ་བསྟེན་ཅིང་ལུས་རིམ་གྱིས་སྐམ་པ། ད་གྲོད་ཁོག་ལྦུ་བ། གཅིན་སྙི། མཁྲིས་ནད། རྩིབ་འོག་ལྗང་བ། གྲོད་ཁོག་ན་བ། བྱ་རིམས། འོར་ནད། འོར་ནད། ལུས་ལྕི་ལ་ཤེད་མེད་པ། རྐང་ལག་བཀྲུས་སྙམ་བྱེད་པ། མཆིན་མཚེར་སྐྲངས་པ། ཕོ་ནད་སྨུག་པོ། ཕོ་བ་འཆང་བ། ད་མར་ཕོ་བ་དེ་ལྟར་ཟ་བསྡད་པ་འདྲ་བོ་དང་། མཆིན་ཚད་དང་ཁྲག་འཛག་པའི་ནད་རིགས་སོགས་ལ་ཕན། ད་ལྟ་སོ་སྟོན་ག་ལ་དགོས། འདིའི་ཕན་ཡོན་དེ་མང་ཆེ་ད་ག་རང་འཇུ་བྱེད་ཁོངས་གཏོགས་དང་དེར་འབྲེལ་བ་རེད་འདུག་དེ་ཡིན་ཏེ་རྒྱུ་མཚན་སོགས་ད་ག་རང་གི་མཚེར་བའི་རྒྱབ་གསང་ཡིན་པའི་རྒྱུ་མཚན་གྱིས་ཡིན་པ་བྱས། ལག་ཐབས་དང་འདྲ་བོ་བྱས། དེ་ནས་གསང་སྟོང་དང་གསང་བདེ་ཡིན་ཙི་གི་མཚེར་བའི་རྒྱབ་གསང་ཡིན་པ་བྱས། ད་མཚེར་རླུང་རྒྱུ་ནད་དང་ཁྲག་རླུང་སྐྱེ་བའི་ནད་ཡིན། རླན་གཤེར་འཕེལ་བ་སྐེམ་ལ་ཁ་ཟས་འཇུ་བ། མཚེར་དྲོད་གསོ་ལ་ཁྲག་བཅུད་གསོ་བར་བྱེད། ཁྲག་དང་གཟུགས་པོ་གི་བཅུད་དེ་ཡར་གསོ་བར་བྱེད་ཀྱི་རེད། གསང་འདི་ནི་སྙིང་མཚེར་གཉིས་ཞེན་དང་རླུང་ཁྲག་གཉིས་མཉམ་གྱི་ བརྒྱལ་བ་དང་ད་དེ་ནས་གཟུགས་པོ་སྐྱོ་བོ་ཆགས་ནས་དཔེ་མཚམས་མཚམས་རིལ་བསྡད་ལ་སོགས་པ་དེའི་རིགས་དང་ཡང་ཆོས་ཀྱི་ནད་གསོ་བའི་གསང་གཙོ་བོ་ཡིན། དེ་དང་སྒང་གསུམ་15། ཉིང་མཚམས་སྲང་དྲུག་པ་མཚེར་སྲང་དྲུག་པ་བསྡུས་པའི་རླུང་མཁྲིས་གཉིས་ཟད་ཀྱི་གཉིད་ཡེར་བ་ཟེར། ཡང་ན་སྒང་གསུམ་17་དང་23། ཕོ་སྲང་36། མཚེར་སྲང་དྲུག་པ་བསྡུས་པའི་ཕྱི་གཉིད་ནད་ཟེར། ད་ཕྱི་གཉིད་ནད་ལ་གསང་ལྡེབ་འདི་མ་གཏོགས་ད་ལྟ་བར་དུ་ལས་མ་སོང་བསམ་སོང་ཨ། དེ་ཡང་ན་ཕོ་སྲང་21། མདུན་སྲང་12། སྙིང་མཚམས་སྲང་དྲུག་པ་མཚེར་སྲང་བཞི་པ་བསྡུས་པའི་གྲོད་ཁོག་སྦོ་ཞིང་གཟེར་བ་བཤལ་རིམས་རྒྱུ་སོབ་12་རྡོལ་བ་སོགས་ལ་ཕན་ཟེར། ད་རྒྱུ་སོབ་12་ཀྱི་རྨ་ལ་སོགས་པ་གི་དེའི་རིགས་ལ་ཕན་གི་རེད། ད་སྒང་གསུམ་21་ཙིག་ཡང་འདི་གསང་གནས་ཙིག་གི་སྒལ་ཚིགས་12་དང་སྐེ་ཚིགས་དང་པོ་གཉིས་བར་གྱི་ཀོང་མོའི་ནང་ནས་གཡས་གཡོན་བཏེགས་པ་བཅས། ད་གཙོ་བོ་དེ་ཕོ་བའི་རྒྱབ་གསང་ཡིན་པའི་ཆ་ནས་ཕན་ནུས་ཙིག་གི་ཕོ་བ་སྐྲངས་ཤིང་གཟེར་བ་དང་གྲོད་ཁོག་སྦོ་བ། ཆུ་སྐྱོར་སྐྱུག་པ། ཕོ་བའི་ནང་སྐྱུག་གཟེར་བྱེད་པ། ཟས་མི་བཀའ་བ། མིད་པའི་འབྲས་སྐྲན། གྲོད་ཁོག་གཟེར་ལ་བཤལ་བ། བཤལ་རིམས་ཀྱི་ནད། བྲང་རྩུབ་གཟེར་བ། སྟོད་རྒྱབ་གཟེར་བ། བྱིས་པའི་བཟའ་བཏུང་མང་པོ་བསྟེན་ཀྱང་ལུས་སྐམ་པ། འཇུ་སྟོབས་ཞན་པ། མཚེར་རླུང་གློ་ལུ་བ། ངལ་དུབ་ཟླ་མཚན་འགག་པ། ཕོ་ནད་སྨུག་པོ། ཕོ་བ་འཆང་བ་སོགས་ལ་ཕན། སྤྱི་ལ་ཕན། དེ་བཞིན་དུ་ད་ལྟ་ང་ཕོ་བའི་རྒྱབ་གསང་ཡིན་པའི་ཕོ་བ་གི་ན་ཚ་ཡོངས་རྫོགས་ལ་བེད་སྤྱོད་བཏང་ན་འགྲིག་པ་བཅས། ལག་ཐབས་འདི་གི་ཁབ་རྩེ་གཙོ་བོ་ལི་ཀོ་ཚེག་ལྔ་ནས་ཚུན་1་བར་བཙགས་པ་བཅས། མེ་བཙའ་3་ནས་7་བར་བསྲེགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་12་དང་གཅིག་པ་ཡིན་པ་བཅས། ད་གསང་དོན་དང་གསང་ལྡེབ་འདི་གི་ཕོ་བའི་རྒྱབ་གསང་ཡིན་པ་བཅས། དེ་ནས་ཕོ་བའི་མེ་དྲོད་དང་མཚེར་ནུས་གསོ་ཞིང་ལུས་ཚད་དང་རྩ་ལམ་སྲུང་བར་བྱེད། ལུས་ཚད་ཞི་ཞིང་ད་རྩ་ལམ་སྲུང་བར་བྱེད་ཡོད་པ་བཅས། དེ་དང་སྒང་གསུམ་20་དང་མདུན་སྲང་12། སྙིང་མཚམས་སྲང་དྲུག་པ། ཕོ་སྲང་36། མཚེར་སྲང་དྲུག་པ་བསྡུས་པའི་ཕོ་ཚད་དང་ཕོ་ནད་སྨུག་པོ། ཕྱིའི་འཇུ་སྟོབས་ཞན་པ་བཅས་ལ་ཕན། ད་དེ་འདི་ག་ལ་གོ་ཕོ་བའི་རྒྱབ་གསང་དེ་བཅས། ད་སྒང་གསུམ་22་པ་ཡིན་ཙིག་གི་གསང་གནས་ཙིག་གི་རྒྱབ་ཀྱི་སྐེ་ཚིགས་དང་པོ་དང་གཉིས་བར་གྱི་ཀོང་མོ་ནས་ཡོད་པ་བཅས། ད་ཡིན་ཙིག་གི་22་རེད། དེ་ཡིན་ན་སྐེ་ཚིགས་དང་པོ་གི་འོག་ལ་འདུག་ཨ། ཡང་འདི་ཨང་གྲངས་དུ་མ་རེད། གཅིག་མ་རེད་བཞག་འདུག་ཨ། མ་གཏོགས་གཞན་ཁོ་ཚོ་འདྲ་བོ་འདྲ་བོ་འདུག་ཨ། དེ་ནས་འདི་ཕན་ནུས་ཙིག་གི་གྲོད་ཁོག་སྦོ་ཞིང་འཁྲོག་པ་དང་ཁ་ཟས་མི་འཇུ་བ། གྲོད་ཁོག་གཟེར་ཞིང་བཤལ་བ། ལུས་སྐམ་པ། བཟའ་བཏུང་མི་ནུས་པ། ཕྲག་རྒྱབ་དང་སྐེད་པར་ཟུག་གཟེར་ཆེ་བ། སྐེ་རྒྱབ་གཟེར་ཞིང་སྒྱེར་སྒུར་མི་ནུས་པ། ཕོ་ཚད་རྒྱུ་ཚད་མཁལ་ཚད་གྲོད་ཁོག་ཏུ་ཆུ་བསགས་པ་སོགས་ལ་ཕན། ད་འདི་སུ་བསམ་སའི་རྒྱབ་གསང་ཆགས་ཀྱི་ཡོད་ར། བསམ་སའི་ཁ་སང་ང་ཚོའི་བསམ་སའི་ཡོད་ལ་ང་ནང་དོན་གཉིས་ཡོད་རེད་ལ་ནི་འགྲེལ་བཤད་རྒྱག་ཡིན་པ། ད་འདིའི་སྐབས་དུ་དེར་ནི་རྒྱ་ནག་གི་སྨན་པ་ཚོས་མཁས་པ་འགྲེལ་བཤད་རྒྱབ་དུས་འདིའི་སྐབས་དུ་དེ་ཆ་ཚང་དུ་འགྲོ་དུས་ག་རང་བྱང་ཁོག་སྟོད་སྨད་བར་གསུམ་ལ་དཔེ་བཞག་གི་རེད། བྱང་ཁོག་སྟོད་སྨད་བར་གསུམ། བྱང་ཁོག་སྟོད་སྨད་བར་གསུམ་གྱི་བྱེད་ལས་དེ་ཡག་པོ་སྙོམས་པོ་མ་ཆགས་ན་རང་བཞིན་གྱི་བྱང་ཁོག་སྟོད་སྨད་བར་གསུམ་ལ་ནང་ལ་ཡོད་པ་གི་སྟོད་སྣོད་ཀྱི་བྱེད་ལས་ཆེ་ཀ་འགག་སྡོམ་བྱས་དེ་ནི་ར་གི་སྐྱོན་བྱས་ནི་ར་གི་དེ་ནི་བཟའ་བཏུང་ལ་སོགས་པ་གི་དེ་རིགས་དེ་ཡོང་གི་མ་རེད། དམིགས་བསལ་གྱི་དེ་ནི་ང་ཚོ་ཡང་འདི་བསམ་ཚད་དང་འབྲེལ་བ་བརྒྱབ་དུས་ཡང་ཁོ་བསམ་ཚད་དེ་ནི་ང་ཚོ་ཆུ་ཁམས་དང་ཁམས་ཀྱི་བྱ་བ་བྱེད་མཁན་ཡིན་པའི་ཆ་ནས་དེའི་རྐྱེན་གྱིས་ནི་ར་གི་ག་ལ་གོ་ར་གོ་དེའི་བྱེད་ལས་ཉམས་པ་ཡིན་ན་དེ་ནི་གཟུགས་པོ་ལ་ཆུ་བསགས་ཡ་ལ་སོགས་པ་གི་དེའི་རིགས་དེ་ཡོང་གི་རེད། གྲོད་ཁོག་ཏུ་ཆུ་བསགས་པ་ལ་ནི་གསུངས་འདུག་ཨ། དེ་བཞིན་དུ་དེ་གསུང་དགོས་ཡ་དེ་རྒྱུ་མཚན་དེ་ཡིན་པ་བཅས། དེ་གྱིས་ནི་གང་ལྟར་གཟུགས་པོ་ལ་ཆུ་བསགས་ཡ་ལ་སོགས་པ་གང་ག་ལ་འཛིན་གི་འདིའི་བསམ་སོང་འདི་དཔེ་ཡག་པོ་ཕན་གི་རེད། རྒྱ་ནག་གི་མཁས་པ་མང་པོ་འདི་གཅིག་ཡོད་ས་རེད། འདིའི་གསང་དེ་ཚིག་གི་དཔེ་ང་ཚོའི་འདི་གི་ད་ག་ཚོད་གྲོད་ཁོག་གི་ན་ཚ་ཡོངས་རྫོགས་ལ་ཕན་གི་རེད་ལབ་ནས་ཡང་དེ་ལ་སྨན་བཅོས་བྱེད་གི་རེད་ལབ་ནས་འགྲེལ་བཤད་རྒྱག་གི་འདུག་ད་གང་ལྟར་གཙོ་བོ་དེ་འདི་ང་ཚོ་འདིའི་འཇུ་བྱེད་ཁོངས་གཏོགས་དང་དེ་ནས་འདིའི་ཆུ་ཁམས་ཀྱི་བྱེད་ལས་ཀྱི་ནི་ཆུ་བསགས་པ་ལ་སོགས་པ་དེའི་རིགས་ལ་ཡག་པོ་ཕན་གི་ཡོད་པ་བཅས། ཁབ་རྩེ་དང་ལག་ཐབས་དང་འདྲ་བོ་འདུག་དེ་ནས་འདིའི་གསང་དོན་དང་གསང་ལྡེབ་ཚིག་གི་བསམ་སའི་རྩའི་རྒྱབ་གསང་ཡིན། དབུགས་སྙོམས་ལ་ཆུ་ནད་རིགས་འབྱིན་པར་བྱེད། ད་ང་ཚོ་ཆུ་བསགས་པ་ལ་ཅིག་ད་བྱ་བ་འོར་མི་ཆེ་ལམ་ནས་ང་ཚོ་རིམ་པ་བྱས་ནས་ཡོང་གི་ཡོད་ར། དེའི་རིགས་དེ་བྱུང་གི་རེད། དེ་དང་སྒང་གསུམ་25། མདུན་སྲང་དྲུག་པ་དགུ་པ། ཕོ་སྲང་36། མཁྲིས་སྲང་དགུ་པ་བཅས་བསྡུས་པའི་མཁལ་མའི་གཉན་ཚད་སེལ། མཁལ་མའི་ན་ཚ་གི་ད་ཆུ་ཁམས་ཉར་བྱེད་བཅས་དང་དེའི་རིགས་ལ་ཕན་གི་ཡོད་ར། དཔེ་བཞག་ན་མདུན་སྲང་དྲུག་པ་ཡིན་ཚེ་ང་ཚོ་རླུང་གི་མཚོ་ཡིན་པ། ལྟེ་བ་འོག་ཏུ་ཚུན་གཅིག་དང་ཕྱེད་ཀ་དེ་བཞིན་རླུང་གི་མཚོ་ཡིན་དུས་རླུང་གི་བྱེད་ལས་དེ་ཡག་པོ་སྙོམས་གི་ཡོད་པ་བཅས། དེ་ནས་མདུན་སྲང་དགུ་པ་ཡིན་ཚེ་ཁོ་རང་གི་མིང་ཁོ་རང་ལ་ག་རེ་ཟེར་ཆུའི་ཆའམ་སུའི་ཧྥིན་ལབ་གི་རེད། ཆུ་དང་འབྲེལ་བ་གི་སྲང་ཡིན་པའི་ཆ་ནས་དེ་འདྲ་གི་མིན་འགྲོ། སྒང་གསུམ་23་དེ་ང་ཚོའི་དཔེ་རྒྱུན་སྤྱོད་ཀྱི་སྲང་ཟིག་རེད། དེ་མཁལ་མ་གི་རྒྱབ་སྲང་ར། གསང་གནས་ཚིག་གི་སྐེ་ཚིགས་གཉིས་གསུམ་བར་གྱི་ཀོང་མོ་ནས་ཡོན་ཏན་ཚུན་གཅིག་ད་སྐེ་ཚིགས་གཉིས་པ་གི་འོག་ནས་ཡོན་ཏན་ཡིན་པ་བཅས། དེ་ནས་ཕན་ནུས་ཚིག་གི་རྒྱབ་ཁའི་གཟེར་བ་དང་ཁུ་བ་ཐོན་པ་ཕོ་མཚན་ཉམས་པ་ཡང་ན་གཅིན་པ་འབབ་མཚམས་ཆད་པ་གཅིན་པ་བཏང་གི་ཡང་ཆད་འགྲོ་ཡ་རོ་ཡང་དེ་དེའི་རིགས་ལ་ཡིན་པ་བཅས། གཅིན་པ་འགག་པ། མགོ་ན་བ། ལུས་ཚ་བ། རྣ་བར་འོན་པ་བཅས། དབང་རྩ་ཉམས་པ། མགོ་ཡུ་འཁོར་བ། མཚན་རླུང་ཟླ་མཚན་མི་སྙོམས་པ། སྐེད་པ་ན་བ། འོ་མ་ཉུང་བ། གྲང་བ་དཀར་པོ་འཇམ་པ། ད་ཁ་ཟས་མང་དུ་ཟོས་ཀྱང་ལུས་སྐམ་པ། རྐང་བའི་རྩ་འཁུམས་པ། རྩུབ་གློག་གཡོན་ཁང་ནས་གྲོད་ཁོག་ཚབས་ཆེ་གཟེར་བ་དེ་ལ་སོགས་པ། ད་འདི་འོར་ནས་ཕོ་བ་དང་གྲོད་ཁོག་སྦོས་ཤིང་ཁོང་བ་བཤལ་ནས་ཟས་འཇུ་མི་ནུས་པར་མཁྲིས་ནད་གཅིན་སྙི་ནད་མཁལ་ཚད་མཁལ་མའི་ལྡེ་སྐྲན་གྱི་གཅོད་གཟེར་བྱེད་པ་བྱིས་པ་ཞབས་རྡུལ་གྱི་ནད་སྐྱོན་སོགས་ལ་ཕན། ད་འདི་གཙོ་བོ་དེ་ང་ཚོ་འདི་རིང་ང་རང་ཚོ་གཞུང་གི་ནང་ལ་ད་ག་རང་རང་མཁལ་མ་ཅི་ཅི་གདོང་པ་འདེགས་པ་འདྲ་ལབ་ནི་ར་གི་ང་ཚོ་གཟུགས་པོ་ལ་ཤུགས་ཡོད་ན་མེད་ན་དེ་མཁལ་མ་གིས་བྱེད་ཀྱི་ཡོད་ར། དེ་ཡིན་དེ་ཡོང་གི་འདུག་ནད་པ་ཁ་ཤས་ལ་འཛིན་གི་མཁལ་མ་ལ་བལྟས་ཟེར་སྐྱོན་ཡིན་ན་གཟུགས་པོ་ལ་ཤུགས་ཅི་ག་མེད་ཉེ། གཟུགས་པོ་ལྟ་དེ་ན་དཔེ་སྟོབས་ཆེན་པོ་ཡོད་རེད། ད་ཡ་རེ་ཅིག་ཅ་ལག་ཆུང་ཆུང་ཟིག་ཡ་ཤུགས་ཆེན་པོ་བཀྱག་མ་ཐུབ་ཡ་དེའི་རིགས་དེ་ཡོང་གི་འདུག་དེ་བཞིན་དུ་ཏན་ཏན་དེ་ཤུགས་ཆེན་པོ་རེད་ཤག་འབྲེལ་བ་ཤུགས་ཆེན་པོ་འདུག་དེ་བཞིན་དུ་མཁལ་མ་གི་ན་ཚ་ཡོངས་རྫོགས་ལ་ཕན་གི་ཡོད་པ་བཅས། དེ་མ་ཚད་ཀྱི་ང་ཚོ་གཟུགས་པོ་གི་སྨད་ཀྱི་ན་ཚ་ཡོངས་རྫོགས། དམིགས་བསལ་གྱི་སྐེད་པ་དང་རྐང་བ་གི་ན་ཚ་ཡོངས་རྫོགས་ལ་འདི་ཕན་གི་ཡོད་རེད། ང་ཚོ་ག་དུས་ཡིན་ན་ཅིག་སྐེད་པ་ན་དེ་ཡིན་ན་དང་པོ་མཁལ་གསང་འདི། མཁལ་གསང་23་འདི་རྒྱབ་གི་རེད། དེ་ནས་དེ་གཞི་ནས་ད་སྐེད་པ་གི་གསང་ཆ་གི་རྒྱབ། དེ་ནས་དེ་མ་ལ་རྐང་པ་གི་འདི་འགྲོ་དགོས་པ་ཅིག་དེ་ནང་བཞིན་གྱི་རྐང་པ་ན་དེ་དང་རྐང་པ་གྲང་མོ་ཆགས་དེ་གཉིས་དེའི་རིགས་ཡོངས་རྫོགས་ལ་ཡང་བེད་སྤྱོད་མང་པོ་བཏང་གི་རེད། དེ་ནས་ལག་ཐབས་ཟེར་གི་ད་ལག་ཐབས་དང་འདྲ་བོ་འདྲ་བོ་བྱས། དེ་ནས་གསང་སྟོད་དང་གསང་ལྡེམ་ཟེར་གི་མཁལ་མའི་རྒྱབ་གསང་ཡིན། མཁལ་སྐྲངས་དང་ཀླད་རྒྱུངས་གསོ་བར་བྱེད། མཁལ་མ་དང་ཀླད་པ་ད་རྒྱུངས་སྒལ་ཚིགས་ནང་གི་རྒྱུངས་པ་ལ་སོགས་པ་གི་དེའི་རིགས་དེ་གསོ་བར་བྱེད་ཀྱི་རེད། མགོ་གི་ནང་གི་ཀླད་པ་ལ་དགོས་ར་ད་དེའི་རིགས་དེ་གང་ག་གསོ་གི་རེད་ཟེར། ད་གསོ་ཆེ་ཤོས་དེ་གྲང་བ་དང་ཁམས་མཁལ་མ་གི་ནུས་པ་གསོ་ཡོང་དུས་རང་བཞིན་གྱི་ཁམས་དཀར་དམར་དེ་ཡག་པོ་ཆགས་ནས་དེ་དང་འབྲེལ་བ་གི་ད་རྐང་དང་འདིའི་རིགས་ཀླད་པ་ལ་སོགས་པ་རྒྱུངས་པ་ལ་སོགས་པ་གི་དེའི་རིགས་དེ་གསོ་ཡོང་གི་ཡོད་ར། རིག་པ་གསལ་བ། མིག་གསལ་ལ་སྐེ་ཚིགས་རྣམས་བདེ་བར་བྱེད་ཟེར། ད་སྐེད་པ་དང་ཚིགས་ལ་སོགས་པ་མཉེན་པར་བྱེད་ཀྱི་རེད། བདེ་བར་བྱེད་ཀྱི་རེད། དེ་དང་སྒང་གསང་12 15 18། ཉང་གསང་བདུན་པ་ཀླད་པའི་མགོ་ན་བ་དང་གཉིད་ཡེར་བ་བརྗེད་ངས་ཆེ་བ་དབང་རྩ་ཉམས་པ་སོགས་སེལ་ཟེར། ཡང་ན་སྒང་གསང་18 སམ་གསང་21། རྒྱུ་གསང་དགུ་བ་མཁྲིས་གསང་གཉིས་པ་སམ་གསང་གསུམ་པ། 17 རླུང་གསང་བཞི་བ་བཅས་ཀླད་པའི་རྣ་བ་འོན་པ་བཅས། རྣ་བ་དང་དེ་ནི་མིག་གི་གསང་ལྡེབ་དཔེ་མང་པོ་སླེབས་སོང་བ། དེ་ནང་བཞིན་གྱི་རྣ་བ་གི་གསང་ལྡེབ་ཡང་མང་པོ་སླེབས་སོང་བ། དེ་ནས་མདུན་གསང་གསུམ་པ་བཞི་བ་སྒང་གསང་28། ཚེ་གསང་དྲུག་པ་བཅས་ཀླད་པའི་སྐྱིན་ཁུང་ཁོངས་གཏོགས་ཀྱི་ནད་རིགས་དང་། མཁལ་ཚད་དང་མར་གཅིན་ཤོར་བ། ཁུ་བ་ཐོན་པ། ཕོ་མཚན་ཉམས་པ། ཟླ་མཚན་མི་སྙོམས་པ། མཁལ་རྐེད་ན་བ་སོགས་སེལ་རེད། ཡང་ན་མཁྲིས་གསང་30་དང་31 སྒང་གསང་31་དང་40 ཕོ་གསང་30 མཁྲིས་གསང་གཅིན་སྙི་ནད་ལ་ཟེར་གི་རེད། གཅིན་སྙི་ནད་ཡང་འདི་གསང་ལྡེབ་གཅིག་འདུག་ཨ། དེ་ཅི་ད་གང་ལྟར་འཛི་གི་ང་ཚོས་སྒང་གསང་23་དེ་དཔེ་བེད་སྤྱོད་ཤུགས་ཆེན་པོ་རེད། དེ་ནི་དེ་ནང་བཞིན་ང་ཚོ་སྐྱིན་ཁུང་ཁོངས་གཏོགས་ལ་ཕན་གི་ཡོད་པའི་ཆ་ནས་ཏན་ཏན་བུད་མེད་ཀྱི་ན་ཚ་ཟླ་མཚན་འགག་པ་དང་ཟླ་མཚན་གྱི་ན་ཚ་ཡོངས་རྫོགས་ལ་ཏན་ཏན་ཕན་གི་རེད།